འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་གང་ཡིན་ཞུས་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོད་པའི་མང་ཚོགས་ལ་ལམ་སྟོན་གསུང་བཤད་དང་། མང་ཚོགས་ནས་དྲི་བ། དེ་བཞིན་སྲིད་སྐྱོང་མཆོག་ནས་ལན་འདེབས་གནང་། གང་ལྟར་དྲི་བ་དྲིས་ལན་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་བྱས་གསན་གཟིགས་གནང་། བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་ད་རྗེས་ནས་དགའ་བོ་བྱུང་སོང་། ཨ་ནི་ངའི་མིང་བསོད་ནམས་འབྲུག་རྒྱལ་ཡིན། ད་ང་ད་དེ་ལ་དྲི་བ་མེད། ང་རང་དེ་ལ་ག་རེ། ད་ས་གནས་མི་མང་གི་ད་དཀའ་ངལ་ཁ་ཤས་འདུག་ད་འོ་འདི་ཞུ་དགོས་བསམ་འདུག་ར་སྲིད་སྐྱོང་མཆོག་ད་དང་པོ་དེ་ལ་དེ་གོང་དུ་ད་སྲིད་སྐྱོང་གིས་ཨ་འདྲ་གསུངས་སོང་ར། རྒྱལ་ཁབ་ཡར་རྒྱས་འགྲོ་ཡས་ཅིག་ལ་ཡིག་ཆ་གི་ཐོག་ནས་གལ་ཆེན་པོ་དཔེ་རེད། ང་ཚོ་བོད་རང་བཙན་ད་མ་ཤོར་སྔོན་ལ་བོད་མི་ཕྱི་རྒྱལ་ཁབ་ལ་ཕེབས་ཡོད་རེད། ཕེབས་ཡོད་རེད། 80% མཁས་དབང་ཞྭ་སྒབ་པ་ཕེབས་ཡོད་རེད། མཁས་དབང་ཨ་མདོ་དགེ་འདུན་ཆོས་འཕེལ་ཕེབས་ཡོད་རེད། ཁོ་རང་ཚོ་ཕེབས་དུས་སྐབས་སུ་ཁོ་རང་ཚོ་ཡིག་ཆ་ཅིག་ར་པཱ་སི་པོར་ཅིག་ད་དེ་ལ་རྒྱལ་ཁབ་གཞན་གྱི་བི་ཟ་ཡོད་རེད། ད་འདི་ནི་ང་ཚོ་ཧ་གོ་གར་ཧ་གོ་ཟེར་བ་གཞོན་སྐྱེས་ང་འགྲོ་སྔོན་མ་འདི་བོད་རང་བཙན་ཐད་ཐད་ཞིག་འདུག་ལབ་ནས། ད་འདི་གཞུག་ནས་རྒྱ་མི་གིས་བོད་རང་བཙན་མེད་པ་བཟོས་ནས། ད་འདི་གཞུག་ལ་བོད་པ་མང་པོ་ཅིག་ཁྲམ་རེད། བོད་ནས་འདི་ལ་ཕེབས་མཁན་དེ་ལ་རྒྱ་མིའི་ཡིག་ཆ་ཐོག་ནས་སླེབས་པ། རྒྱ་མིའི་པཱ་སི་པོར་ཐོག་ནས། བལ་ཡུལ་ལ་བསྡད་མཁན་དེ་ཚོ་ཡང་ན་བལ་ཡུལ་པཱ་སི་པོར་ཡང་ན་ཊེ་ཝལ་ཌོ་ཀུ་མེན་ཊི། འབྲུག་ལ་བསྡད་མཁན་དེ་ཚོ་བོད་མི་ཚང་མ་འབྲུག་པཱ་སི་པོར་སླེབས་པ། ད་ང་རང་ཚོ་ད་རྒྱ་གར་ལ་བསྡད་མཁན་དེ་ཚོ་ད་སྤྱི་བཏང་ནས་ད་རྒྱ་གར་ག་ཅིག་མི་ཚེ་ག་ཅིག་ད་བཅའ་ཁྲིམས་ལྟར་ན་ད་Citizenship of Act་1955ལབ་ནས་ད་འདི་ནི་ག་རེ་ཞུས་ཡོད་ཟེར་ན། ཁོ་རང་ཚོ་གཙང་མ་གཙང་རྐྱང་1955ནས་87བར་དུ་ཕ་མ་ག་བ་ནས་ཡིན་ན་ཡིན། གལ་སྲིད་མི་དེ་རྒྱ་གར་ལ་སྐྱེས་ཡོད་ན་རྒྱ་གར་མི་རིགས་ཆགས་འགྲོ་གི་ཡོད་ཟེར་ནས་ཞུས་མ་ཞུས་སོ་སོ་འདོད་པ་རེད། ངས་སྐད་ཆ་གཉིས་པ་དེ་ག་རེ་ཞུ་ཡིན་ཟེར་ན། ང་ཚོ་བོད་པ་མང་པོ་ཅིག་གིས་འདི་ཞུ་བྱེད་ཀྱི་མ་རེད། ག་ཡིན་ཟེར་ན་ང་རང་ཚོ་དམིགས་བསལ་གྱི་ཨའི་སི་རང་ཨེ་པ་ལའི་བྱེད་ཀྱི་རེད། ཨའི་སི་དེ་ཨེ་པ་ལའི་བྱེད་དགོས་རྒྱུ་མཚན་ག་ཡིན་ཟེར་ན། ཨའི་སི་དེ་གི་སྟོད་ལ། Place of Origin ཡང་ན་རྒྱ་སྐད་ཐོག་ནས་མུལ་སི་ཐཱན་ལབ་ད་ཊི་བེཊ་ལབ་བྲིས་ཡོད་རེད། ད་འདི་ཞུ་Birth Place India ཡིན་ཚིག་ར། འདི་ཕྱིན་ང་རང་ཚོ་ཞེན་ཁོག་ཕྱིན་ད་དཔའ་བོ་ཕྱིན་ཨ་རི་ལ་ད་ཨའི་སི་དེ་ར་ཚོ་ཞེ་པོ་སེམས་པ་དགའ་གི་རེད། ཨའི་སི་དེ་ཁྱེར་ནས་ཨ་རི་ལ་སླེབས་དུས་སྐབས་སུ་དཀའ་ངལ་དེ་བྱུང་འདུག་ད་སྲིད་སྐྱོང་མཆོག་དཀའ་ངལ་དང་པོ་དེ་ག་རེ་བྱུང་འདུག་ཟེར་ན། ལོ་གཉིས་གཉིས་ལ་ཨའི་སི་ལ་གལ་སྲིད་དེ་ནས་མར་ད་རྒྱ་གར་ལ་ཕེབས་ཀྱི་ཡོད་ན་ཟླ་བ་6བི་ཟ་སྤྲད་ཀྱི་རེད། ད་འདི་དེ་ཟླ་བ་3མེད་པ་ཞིག་མི་འདུག་འདི་ག་ལ་འདི་སུ་ལ་དཀའ་ངལ་སྤྲད་ཡོད་ཟེར་ན། མི་རྒན་གོག་དེ་ཚོ་ལ། ཨ་རི་མི་སེར་ཆགས་ཡ་ལ་ཡིག་ཚད་ཡིན་གཅིག་མིན་གཅིག་བཏང་དགོས། ཨིན་ཇིའི་ཐོག་ནས། རྒན་གོག་ཕ་མ་དེ་ཚོ་དེ་ལས་ག་བ་ཡི་གེ་སྦྱང་ཐུབ་རེད། ད་སྲིད་སྐྱོང་མཆོག་ཨ་ནི་ཁོང་ཚོ་དེ་དེ་ཕར་ཕེབས་དུས་སྐབས་སུ་ཟླ་བ་3མ་ཞིག་བི་ཟ་སྤྲད་ཡོད་མ་རེད། ཕར་ད་ཟླ་བ་6བཞུགས་དགོས་བསམ་ན་ཡང་རྒྱ་གར་ལ་ཨེས་པི་ཨོ་ཕིས་དང་ཨི་ཨེཕ་ཨེཕ་ཨར་ཨོ་སྐོར་ར་ཞེ་པོ་རྒྱག་དགོས། ད་སྲིད་སྐྱོང་མཆོག་ཨ་ནི་འདི་དཀའ་ངལ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ཨའི་སི་ལ་དཀའ་ངལ་གཉིས་པ་ག་རེ་འདུག་ཟེར་ན། ད་དཔེ་བཞག་ན་ཨའི་སི་ཡོད་ལབ་དུས་སྐབས་སུ་མི་འདི་ཨ་རི་ལ་ད་གསར་འབྱོར་རེད། གསར་འབྱོར་གསར་པ་འབྱོར་ཚར་ཟེར། གསར་པ་འབྱོར་ཚར་ཁོ་དང་པོ་ཨ་རི་ལས་ཀ་འཚོལ་དགོས་རེད། འགྲོ་ལུགས་དེ་དག་འདི་ལྟ་དགོས་རེད། འདི་དཀྱིལ་མ་ལོ་གཅིག་གཉིས་ཟེར་དུས་འགྲོ་ཤེས་རེད། གཞུག་ལ་ཕ་རྒྱ་གར་ནས་ཨོ་ཁྱོད་ཀྱི་ཕ་མ་གྲོངས་ཤག་ལབ་སྐབས་སུ་ཨའི་སི་ད་དུང་ཨའི་སི་ཡོད་མ་རེད། ཨའི་སི་ཤི་ས་ན་བིའུ་རོ་ཨོ་ཕིས་ལ་འབྲེལ་བ་བྱས་ན་ཨའི་སི་ཤི་ས་ན་བཟོ་གི་མ་རེད། ངས་ཡི་གེ་མང་པོ་བཏང་ཡིན་བིའུ་རོ་ཨོ་ཕིས་ལ། རྒྱུ་མཚན་གྱི་སྐོར་དུ་ལས་ངས་དེ་ལ་གཞུང་ཚབ་པའི་འབྲེལ་བ་མང་པོ་བྱས་ཡིན། སྤྱིར་བཏང་ནས་ང་རང་ནང་ལོགས་ལ་གཞུང་ཚབ་པའི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཁོང་ཚོས་ག་རེ་ཞུ་གི་ཟེར་ན། དེ་ཁྱེད་རང་ཚོ་གཞུང་ག་ཅིག་རེད་ཟེར། ཁྱེད་རང་ཚོ་གཞུང་ལ་སྐད་ཆ་བཤད་ཟེར། ལོ་གཉིས་གཉིས་ལ་ཨའི་སི་དེ་ནས་བཟོས་དགོས་རེད། ང་ཚོ་ཡི་གེ་བཟོས། དགོངས་དག་དྲི་བ་གནང་མཁན་གཞན་པ་ཡོད་ན། དྲི་བ་གནང་མཁན་གཞན་པ་ཕེབས་ན་ཁྱེད་རང་དུས་ཚོད་འཕར་མ་བཞེས་རོགས་གནང་རྗེས་ལ། ཨ་ནི་ཚོགས་གཙོ་ལ་གཙོས་པའི་ཨ་ནི་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ར། ང་འདི་ག་ནས་སྡིངས་ཆ་ལ་སྒེར་དངུལ་ཅན་ལ་ཡིན་ར་ནོར་རིས་སུ་ན་ཁོ་ན་ཞུ་ཡིན། ད་ང་རང་གི་དྲི་བ་ག་རེ་བྱས་ལབ་ན། ད་ལྟ་ང་ཚོའི་གི་ཨ་ནི་བོད་གཞུང་འདི་སྐུ་ཕྲེང་14པ་ཁོ་རང་གིས་གཙོས་པའི་གི་ད་ལྟ་ང་ཚོའི་སྒྲིག་འཛུགས་ཆགས་ར། འོ་དེ་ཨ་ནི་ད་ལྟ་དབུ་མའི་ལམ་དང་འཚེ་མེད་ཞི་བ་རྩོད་སྐོར་ར། ཨ་ནི་ཡིན་ནའི་ད་ང་ཚོ་ཡང་ཨ་ནི་ལོ་རྒྱུས་ལ་ཕྱིར་བལྟས་བྱས་པ་ཡིན་ན་སྐུ་ཕྲེང་13སྐབས་སུ་ང་ཚོ་ཡང་དམག་ཡི་གྲ་སྒྲིག་བྱས་བྱས་ཡོད་ར། ད་ང་ག་རེ་ཞུ་སྙིང་འདོད་ཟེར་ན། ཨ་ནི་ག་རེ་ད་ལྟ་ང་ཚོ་འཚེ་མེད་ལམ་རྩོད་སྐོར་ར། ད་ཡིན་ནའི་ང་ཚོ་གྲ་སྒྲིག་བཟང་ས་དང་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ཅིག་ལ་བ་ར། ད་རེ་བ་བཟང་ས་དེ་ང་ཚོ་འཚེ་མེད་ལམ་ནས་ང་ཚོ་ལ་ཕལ་ཆེར་བོད་རང་སྐྱོང་ལྗོངས་རོགས་ཅིག་ལ་ཨ་ནི་ག་ཡིན་ནའི་ཅིག་ད་ཅིག་རག་ཡ་འབད་བརྩོན་ཞུ་སྐོར་ར། ད་ཡིན་ནའི་ལས་ད་གྲ་སྒྲིག་སྡུག་ས་དེ་གལ་སྲིད་ག་བོ་ཅིག་མ་བྱུང་ན་མི་རབས་ཁ་ཤས་ཅིག་ལ་ང་ཚོ་ག་རེ་ད་ལྟ་རང་ག་རེ་རང་བཞིན་གྱིས་ད་ལྟ་ཨ་ནི་ག་རེ་འཚེ་མེད་ཞི་བ་རྩོད་དེ་འགྲིག་གི་རེད་ཞུ་ཡ་ར། འོ་དེ་མ་བྱུང་ན་བྱུང་མ་ང་ཚོ་ད་ཡང་ག་རེ་གི་དམག་ཤོར་བྱུང་ནས་ད་འདི་ཞེ་པོ་ཅིག་ཁ་ཐུག་ལ་མ་རེད། ཡིན་ནའི་ག་རེ་ཅིག་གྲ་སྒྲིག་ལོ་ཅིག་གལ་ཆེན་པོ་རེད། ག་ཅིག་ན་ད་མཇུག་མ་ང་ཚོའི་གི་མི་རབས་ཁ་ཤས་རྗེས་ལ་ཁོ་ཚོ་ལ་གལ་སྲིད་ཅིག་ལམ་ཁ་གཞན་པ་ཅིག་བྱུང་ནས་ཨ་ནི་ཁོ་ཚོ་འགྲོ་བ་བསམ་ན་ད་ར། དེ་དུས་ང་ཚོ་གྲ་སྒྲིག་ཅན་མེད་པ་ཡིན་ན་འདི་ག་འདྲས་བྱུང་གི་རེད། ད་ཁོ་ཚོ་ལ་ང་ཚོའི་གི་ད་དབྱིན་སྐད་ནང་ཞུས་ན་ཨོབ་ཤན་འདྲ་ཅིག་ལབ་པ་ར། འོ་དེ་བཞག་ཡ་དེ་གལ་ཆེན་པོ་རེད། ད་དེ་ང་ཚོ་ཨ་ནི་ཁ་ཐུག་ཞུ་དགོས་མ་ཁ་ཤས་ང་ཚོ་མི་རབས་ཁོ་ར་མི་མང་ཁོ་ར་མི་འབོར་ཁོ་ར་ཉུང་ཉུང་ར། ཨ་ནི་དྲི་བ་དེ་གཉིས་པ་དེ་ད་དེ་ཡང་དོན་དག་གཅིག་པ་ཆགས་ཡོད་ར། ག་རེ་ན་ད་ད་ལྟའི་ཆ་ལ་དཔེ་བྱས་ན་ང་ཚོ་ག་རེ་ལུང་པ་མང་པོ་ཅིག་ཆ་བཞག་པ་ཡིན་ན་ད་ར་ག་རེ་ད་ ཉི་མ་དུ་བ་རང་བཙན་ཡོད་མཁན་མང་པོ་ཞིག་ད་ལྟ་དུས་ཚོད་ལ་ག་རེ་ལུང་པ་ད་རྦད་ཁོ་རང་བརླག་ཡོད་རེད་བ། ད་ལྟ་རྦད་ཐིམ་ཡོད་རེད། དཔེ་བཞག་ན་ཧན་རིགས་ཀྱི་རུ་ཆ་བཞག་ནའི་རེད། ཨ་ནི་གཞན་པ་ད་ལྟ་ཨ་ནི་དབྱིན་ཇི་ནང་ནས་ད་ལྟ་ལུང་པ་མང་པོ་ཅིག་ཡོད་རེད་ར། ད་འོ་དེ་ད་ལྟ་ག་རེ་ང་ཚོའི་རེ་བ་དེ་ད་ལྟ་བྱུང་བ་བོད་པ་ལ་རོགས་པ་ཆགས་ཡ་རེ་བ་གཙོ་བོ་ག་རེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡི་ཏིས་ག་རེ་གི་ཅིག་ག་རེ་འཛམ་གླིང་ཨོ་ཌར་ལས་ད་འོ་དེ་ར། འོ་དེ་ཡིན་དུས་ང་ཚོའི་རེ་བ་ཅིག་ཡོད་རེད་ར། ད་ནི་བྱུང་བ་པོ་ལ་རྒྱ་མི་དཔེ་སྟོབས་ཆེན་པོ་ཆགས་ན་ང་ཚོ་ལ་དེ་དུས་ཙམ་པ་ག་རེ་འཛམ་གླིང་གི་ད་རྦད་ཁོ་རང་ང་ཚོའི་གི་ག་རེ་ཅིག་ཡོད་ར། འཐབ་རྩོད་དེ་ནས་མུབ་ཨོན་ཕྱིན་བོད་པ་ལ་དེ་རང་བཞིན་གྱི་ག་རེ་རྒྱ་མི་གི་དབང་རོགས་ཐོག་ན། ཨ་ནི་འོ་འདི་ག་དུས་ཙམ་པ་ག་རེ་ད་ང་ཚོའི་གི་གཙོ་བོ་ག་རེ་ན། ཨ་ནི་ད་ལྟ་ལོ་རྒྱུས་ལྟ་བ་ཡིན་ན། ཨ་ནི་འདི་ག་སུ་ལ་ཨོབ་ཤན་ག་རེ་བྱས་ན་ད་ལྟ་དཔེ་བཞག་ན་ད་ལྟ་པ་ཀི་སི་ཐན་རེད། རྒྱ་གར་རེད། ལུང་པ་མང་པོ་ཅིག་འདུག་ཁ་བྲལ་རེད་ར། ཨ་ནི་འོ་འདི་བྲལ་རྒྱུ་མཚན་གཙོ་བོ་དེ་ག་རེ་ན་ད་ལྟ་ཨ་ནི་འདི་སྐབས་སུ་དུས་ཚོད་ལ་ཡང་ང་ཚོ་ད་ལྟ་དབང་འཛིན་བྱེད་མཁན་རྒྱལ་ཁབ་ཅིག་ཡོད་ར། ཁོང་ཚོའི་གི་ཁ་བྲལ་ན་ཁོང་ཚོ་ཁེ་བཟང་རག་ཐོག་ར། ཁེ་བཟང་རག་ཐོག་དེ་རྐང་བྱས་ནས་ཁ་བྲལ་ར། ད་འོ་འདི་འདྲས་ཅིག་བྱེད་ཡ་ལས་ང་ཚོ་བོད་པ་དེ་ཡང་འཚེ་མེད་དང་ཚིག་རྩོད་བསྡད་ན་ཨ་ནི་ག་རེ་ཁོང་ཚོ་ལས་ཁ་བྲལ་ནས་ང་ཚོ་ལ་ག་རེ་ཅིག་གི་ག་རེ་ཐོབ་ཐང་ཁོང་ཚོ་ལ་ང་ཚོ་ལ་ཁེ་ཕན་འགྲོ་ཡོད་མེད་ཚང་མ་ལྟ་བ་ར་ར། ཨ་ནི་ཡིན་དུས་ཙམ་པ་ཁྱོད་རང་གི་དགོངས་ཕྱོགས་ག་རེ་ན་ཤོད་ཡིན་ར། ཨ་ནི་དྲི་བ་གསལ་པོ་ཆགས་ཡོད་ར། ཡ་ཐུགས་རྗེ་གནང་། ཅིག་ཆགས་ཐུབ་ཡོད་མེད་མི་ཤེས། ད་འདི་ག་རེ་ཟེར་ན་གནས་ཚུལ་མང་པོ་ཅིག་རྒྱ་གར་གཞུང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་མཐོང་མཆན་རག་ཡ་སྐོར་དེ་རེད། དེ་ནས་ཚུར་ཨ་མི་རི་ཀ་ཡོང་དགོས་ཀྱི་ཡོད་ན་བར་ལམ་གཅིག་ལ་ནི་དེབ་སེར་པོ་འཁྱེར་མཁན་འདི་གའི་ཚང་མ་ལོག་ལ་ཡ་ལོ་10་10་རག་པ་མང་པོ་བྱུང་ཡོད་རེད། ད་ནད་ཡམས་འདི་ཚར་བའི་ཁ་ཚ་ད་ནད་ཡམས་འདི་ཏོག་ཙམ་དྲག་སྐྱེད་བྱུང་བའི་རྗེས་ལ་ཡ་ཨ་ནི་ཕ་གི་ཨ་མི་རི་ཀ་གཞུང་ཚབ་ལ་ཡ་དེབ་ད་མཐོང་མཆན་ཞུ་མཁན་མང་དྲགས་ནས། དུས་ཚོད་ཞུ་དུས་ཙམ་པ་ལ་2024་25་དེ་འདྲའི་མ་གཏོགས་ཅིག་གི་དུས་ཚོད་ཁོ་རང་རག་གི་མེད་པའི་གི་གནས་སྟངས་དེ་འདྲའི་ཆགས་ཡོད་རེད། ད་དེ་དུས་སྐབས་དེ་དུས་ཀྱི་གནས་སྟངས་རེད། ད་ད་ལྟ་བཟང་ཕྱོགས་ཀྱི་འགྱུར་བ་རུ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ལྷག་པར་དུ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པ་འདྲ་བོ་ཅིག་ང་ཚོ་གཞུང་འབྲེལ་གྱི་འགྲོ་དགོས་ཡ་འདྲ་བོ་ཅིག་མེད་ན་དམིགས་བསལ་བྱས་རྗེས་ཨ་མི་རི་ཀ་གཞུང་ཚབ་ཀྱིས་འདི་བཏང་གི་ཡོད་རེད། ཨ་ནི་དགོན་སྡེ་ཁག་ནས་སྐུ་ཚབ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། རྒྱབ་གཉེར་ཞུ་དགོས་ཀྱི་ཡོད་རེད། ལྡི་ལི་དོན་གཅོད་འདི་དཔེ་མགོ་རྙོག་པོ་ཞེ་དྲག་ཡོད་རེད། ལས་ཀ་འདི་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ག་དུས་ཡིན་ནའི་ང་ཚོ་བོད་པ་འདི་ག་དེ་དཀའ་ངལ་འཕྲད་ཁ་ལྷ་མོ་འདི་ལ་ལབ་ཡོང་གི་རེད། ད་ང་སང་ཉིན་གནངས་ཉིན་འགྲོ་དགོས་ཀྱི་ཡོད། བདུན་ཕྲག་གཅིག་མ་གཏོགས་ལྷག་མེད། ད་གཅིག་གཅིག་བྱེད་རོགས་བྱེད། གཉིས་གཉིས་བྱེད་རོགས་བྱེད། ཨ་ནི་འདི་ཏོག་ཙམ་མ་ཐུབ་ན་ཨ་ནི་དཔེ་རོགས་པ་བྱེད་ཀྱི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་སྐད་ཆ་ཡོང་བསྡད་ཀྱི་འདུག་ཨ། དངོས་གནས་བྱས་ན་སོ་སོའི་རང་དོན་ཡིན་པ་ཡིན་ནའི་སྔོན་ཚུད་ནས་གྲ་སྒྲིག་བྱས་ནས་དུས་ཚོད་ཏོག་ཙམ་ཡོད་པ་བྱས་བྱས་པ་ཡིན་ན། ང་ཚོ་རོགས་པ་བྱེད་ཐུབ་དགོས་ཐུབ་ཡ་དེ་འདྲ་བྱེད་ཐུབ་ཀྱི་རེད་མ་གཏོགས་གཞན་པ་མི་རེ་རེ་རེ་ལ་ཡ་ང་ཚོ་མཐོང་མཆན་ཞུ་ཡ་ག་ཅིག་ཆ་ཚང་རོགས་པ་བྱེད་དགོས་ཀྱི་ཡོད་ན་དེ་ནི་ལྡི་ལི་དོན་གཅོད་ཀྱིས་གཞན་པ་ལས་ཀ་བྱེད་དགོས་ཡ་ཅིག་མི་འདུག་དེ་ནི་ཆབ་སྲིད་ལས་ཀ་ཅིག་ད་བྱེད་དགོས་ཡ་མི་འདུག་བྱེད་ཡ་དུས་ཚོད་ཁོ་རང་རག་ཡ་མི་འདུག་ཚང་མ་ལོ་མི་མང་གི་བདེ་སྡུག་རྐྱང་རྐྱང་ཅིག་ལྟ་མ་ཚར་ཡ་གི་གནས་སྟངས་ཅིག་རེད། ད་ག་ཚོད་ཐུབ་ཐུབ་འགྲོ་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ད་ད་ལྟ་ཨ་རིའི་གཞུང་གིས་གསལ་པོ་ཅིག་མི་འདུག་ད་ཁ་སང་དེབ་སེར་པོ་ཡིན་མཁན་ཚོ་ལ་ཚུར་ཨ་མི་རི་ཀ་ཡོང་དགོས་ཀྱི་ཡོད་ན་ཨ་ནི་ཟླ་བ་3་སྤྲད་ཡ་འདི་ད་མང་ཕྱིན་ཤག་ག་རེ་ཟེར་ན་ཡང་མང་པོ་ཅིག་སྡེ་བ་བསྡད་ཀྱི་ཡོད་པའི་གནས་སྟངས་ཀྱི་ཐོག་ནས་ཡོང་སྲིད་ཀྱི་རེད། ད་དེ་ཚོ་ང་ཚོ་རྗེས་ལ་ཕར་ཕྱིན་བྱས་ལྡི་ལི་དོན་གཅོད་དང་འབྲེལ་ཡོད་དྲུང་ཆེ་རེད། ཨ་ནི་ཨ་མི་རི་ཀའི་གཞུང་ཚབ་ལ་ང་ཚོ་དེ་ཅིག་སྐད་ཆ་བཤད་དགོས་མེད་འགྲོ་བསམ་འདུག་དེ་སྲིད་ཇུས་གཅིག་གྱུར་འདྲ་བོ་ཅིག་ཡོང་གི་རེད་པས་མ་རེད་པས། ཏོག་ཙམ་རྒྱུན་རིང་ང་འདྲ་བོ་ཅིག་སྤྲད་ཐུབ་ཡ་གི་གནས་སྟངས་ཤིག་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་ཅིག་བལྟ་དགོས་བསམ་འདུག་ད་ད་གིན་ཁྱེད་རང་གི་དྲི་བ་ནང་ལོགས་ལ་ནང་དོན་ཅིག་གསུངས་པ་རེད། དེ་དང་འབྲེལ་བའི་ཐོག་ནས་ནམ་རྒྱུན་དེ་དྲི་བ་བཏང་མཁན་ཞེ་དྲག་ཡོང་གི་མི་འདུག་དེ་ཡིན་ན་ངས་དེ་ད་ཐད་ཀར་ཁོ་རང་དྲི་བ་དང་འབྲེལ་བ་མི་འདུག་དེ་ཡིན་ནའི་ཅིག་ཞུ་བཞག་ན་བསམ་སོང་། དཔེར་ན་རྒྱ་གར་ནང་ལོགས་ད་ཕྱི་རྒྱལ་ལ་ཡོད་མཁན་ཚང་མ་ལོག་ཨ་མི་རི་ཀར་སླེབས་སོང་ན། ཨ་ནི་སྐྱབས་བཅོལ་བ་རང་ངོ་བོ་ཐོག་ནས་བསྡད་པ་ཡིན་ན་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། ལུང་པའི་གི་འགྲོ་སྟངས་ཁོ་རང་ཐོག་ནས། དེ་བྱེད་དུས་ཙམ་པ་དེ་ལ་མི་སེར་མ་ཞུ་རང་ཞུ་ཆགས་ཀྱི་ཡོད་རེད། རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་གྱི་སྐྱབས་བཅོལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་གྱི་ཁྲིམས་འདི་ལ་མཚན་རྟགས་བསྐྱོན་ཡོད་མ་རེད། རྒྱ་གར་གྱི་སྐྱབས་བཅོལ་གྱི་ལྟ་སྟངས་འདི་འཛིན་སྐྱོང་གི་ཐག་གཅོད་ཅིག་གི་ངོས་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟ་ད་55་དང་87་འདིའི་བར་གྱི་དུས་ཡུན་འདི་གསུང་ཡ་དང་དེའི་བར་ལ་སླེབས་བཞག་པ་དང་དེའི་གི་བུ་ཚ་ད་བུ་ཚ་ཟེར་ན་འགྲིག་མི་འདུག་ད་དེའི་སྤུ་གུ་དེ་གས་དེ་ཚང་མ་ཐོབ་ཐང་ཡོད་ཟེར་ཡ་དེ། ད་དེའི་སྐད་ཆ་བཤད་ཡོང་དུས་ཡང་87་རྗེས་ལ་སླེབས་བཞག་པ་ཚོ་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ཡིན་ནའི་87་ནས་རྗེས་ལ་སླེབས་བཞག་པའི་གི་རྒྱ་གར་གྱི་མི་སེར་ཞུས་བཞག་པ་དེ་འདྲ་འདུག་ཡང་ང་ཚོ་ཡི་གེ་རྡ་རམ་ས་ལ་ནས་ཡོང་མཁན་ནང་ལོགས་ནས་མང་པོ་ཞིག་འདུག་འོ་དེ་འདྲའི་གི་གནས་སྟངས་རེད། ད་ཡིན་ནའི་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་གཅིག་མིན་གཅིག་རྒྱ་གར་མི་སེར་ལེན་དགོས་རེད་དང་ལེན་དགོས་མ་རེད་ཟེར་འདི་ང་ཚོ་བཀའ་རྩ་བ་ཉིད་ནས་བཏང་ཤེས་ཡ་ཡོད་མ་རེད། དེ་ང་ཚོ་མི་སོ་སོ་སོའི་གི་ཐག་གཅོད་གནང་ཡ་རེད། ཨ་ནི་ད་ལྟ་མང་ཆེ་བ་ཅིག་གིས་རྒྱ་གར་མི་སེར་མ་ལེན་བསྡད་ཡོད་རེད། ལེན་མཁན་བྱུང་ཡོད་རེད། ད་ལེན་མཁན་བྱུང་ཡོད་རྒྱུ་ཚོ་ཡང་ད་ལྟ་འགྱོད་པ་སྐྱེ་གི་ཡོད་ན་མེད་ན་བསམ་ནས་ང་ཧ་མ་གོ་བསྡད་ཡོད། ག་ས་འདི་ཕ་གིའི་རྒྱ་གར་མི་སེར་ལེན་ཚར་བ་བྱས་ཏེ་ཨ་མི་རི་ཀ་སླེབས་དུས་ཡང་སྐྱབས་བཅོལ་ཞུ་དགོས་དུས་ཙམ་པ་རྒྱ་གར་གྱི་མི་སེར་དེའི་ཐོག་ནས་སྐྱབས་བཅོལ་རག་ཡ་ཁག་པོ་རེད་བ། དེབ་སེར་པོ་དུས་སྐྱབས་བཅོལ་ཞུ་ཡ་སྟབས་བདེ་ཡ་ཡོད་རེད་བ། ག་ས་ཁོ་སྐྱབས་བཅོལ་ངོ་བོ་ཞིག་གང་འགྲིག་གི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཡོད་རེད། དེ་ཡིན་དུས་ད་རྒྱ་ཆེ་ས་ནས་བལྟས་པ་ཡིན་ན་རྒྱ་གར་ནང་ལ་ཡོད་མཁན་གྱི་བོད་པ་ཚང་མ་ལོག་གིས་རྒྱ་གར་གྱི་མི་སེར་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ག་རེ་གནང་གི་རེད་ཟེར་ཡ་ཅིག་འདྲ་བོ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་དེབ་སེར་པོ་སྒང་ཆིབས་བསྒྱུར་གནང་གི་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་མི་སེར་ཞུས་གནང་པ་ཡིན་ན། རྒྱ་ཆེ་ས་ནས་ཟེར་གི་ཡོད་ད། ཨ་ནི་བོད་ལ་ཡོད་མཁན་གྱི་བོད་མི་ཚོ་ལ་གོ་བརྡ་ག་རེ་འགྲོ་གི་རེད། ད་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་མི་སེར་ཞུས་གནང་ཤག་ད་ང་ཚོ་བོད་པ་ལ་རེ་བ་ཡོད་ས་མ་རེད་ཟེར་ནས་བོད་ནང་ལོགས་ལ་ཡོད་མཁན་བོད་པ་དེ་གས་དེ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ལྟོས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཡ་ལྟོས་ནས་བསྡད་ཡོད་རེད། ཁོང་ཚོ་སེམས་ཤུགས་འཕར་ཡག་གི་རྒྱུ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་གི་ཆབ་སྲིད་ཀྱི་རྡོག་ག་རང་ག་འདྲ་ཆགས་ས་རེད། དེའི་བསམ་བློ་བཏང་དགོས་ཡ་གནས་སྟངས་གཅིག་རེད། ད་དེ་ནས་མར་ཕྱིན་ནས་ཆུང་སར་བཤད་པ་ཡིན་ན། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོ་ཞུ་གཏུག་བྱེད་གར་ཕྱིན་པའི་སྐབས་ལ་BJP་ཡིན་ནའི་རེད། ཀོང་རེ་སི་ཡིན་ནའི་རེད། ས་མ་ཇ་ཝ་དི་ཡིན་ནའི་ཏྲི་ན་མུལ་ཡིན་ནའི་རེད། AIADMK་ད་སུ་འདྲ་ཕྱིན་པ་ཡིན་ནའི་ཆབ་སྲིད་ཚོགས་པ་སུ་འདྲ་ཕྱིན་པ་ཡིན་ནའི་ང་ཚོ་བཅར་ས་ཡོད་རེད། ཁོ་རང་ཚོས་ཀྱི་ཤ་ཚ་ཆེན་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་བོད་པ་དེ་ག་དེ་ད་པ་ར་དེ་བ་ཅིག་ལ་ཡ་འོས་ཤོག་གི་དེ་བཟོས་རེད་བ། ངོ་སྤྲོད་ཀྱི་ཡིག་ཆ་དེ་voter ID card་དེ་བཟོས་དུས་ཙམ་པ་ལ་ཨ་ནི་ངས་ཉི་མ་དཔེ་བཞག་པའི་ང་ཚོ་དེ་བ་ཅིག་རྒྱ་གར་དཔོན་རིགས་ཅིག་གི་ཆང་ས་ཅིག་བུ་མོ་ཅིག་སྤུ་གུ་ཅིག་གི་ཆང་ས་ཅིག་འགྲོ་དགོས་ཀྱི་ཡོད། ཨ་ནི་དེ་དུས་ལྡི་ལི་ལ་འབྲེལ་ཡོད་ཀྱི་ལས་བྱེད་ཚོ་ཡོད་རེད། ཁོང་ཚོ་ལ་ཁ་པར་ཞེ་པོ་སླེབས་ཀྱི་འདུག་ཨམ་ཨ་དམི་ནས་ཁ་པར་སླེབས་ཀྱི་འདུག BJP་ནས་སླེབས་ཀྱི་འདུག་ཀོང་རེ་སི་ནས་སླེབས་ཀྱི་འདུག་ཚང་མ་ལོག་ལ་ཡ། हाँ जी हाँ जी मैं बोल दूंगा डाल दूंगा་དེ་འདྲ་ལབ་བསྡད་ཀྱི་ཡོད་རེད། ད་ཧམ་པ་སྐྱག་ཟན་རེད་ད། རེད་བ། དེ་བྱེད་དུས་ཨ་ནི་རྒྱ་གར་གྱི་ཆབ་སྲིད་ནང་ཐིམ་འགྲོ་གི་འདུག་ཨ་ནི་ཕ་གིའི་སྔས་མ་གྲོས་ཚོགས་འཐུས་མི་གཉིས་ལངས་པ་རེད། གཅིག་དེ་མ་ཐོབ་པ་རེད། གཅིག་དེ་མ་ཐོབ་དུས་ཙམ་པ་ལ་རྗེས་ལ་ཁོང་ཚོ་ཆབ་སྲིད་ཚོགས་པ་དེ་དགོངས་པ་འགལ་ནས་ང་ཚོའི་ཚོགས་འདུ་ལ་ཡོང་རོགས་མ་བྱེད། དེ་དུས་ཁྱེད་རང་ཚོས་ཀྱིས་ང་ཚོའི་མི་བླུགས་མ་སོང་ཟེར་ལབ། དེ་གཅིག་མ་ཐོབ་ཐོབ་ཀྱི་མ་རེད་བ། ཁོང་དམངས་གཙོ་ལངས་ཡག་ད་ག་རང་རེད་དོ། ཁོང་དམངས་གཙོ་ཁོ་རང་གི་ཁྱད་ཆོས་ཁོ་རང་ནང་ལོགས་ལ་ཡང་སྤྱི་ཚོགས་དུམ་བུ་འགྲོ་ཡ་ཅིག་རེད་དོ། ཁོ་མི་གཉིས་གསུམ་ཡོད་ན་གཅིག་མ་ཐོབ་བླུགས་ཡ་ཡོད་མ་རེད་བ། འོས་འཕེན་ཡ་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་ཡང་འདི་གི་འགོག་རྐྱེན་གསར་པ་དེ་འདྲ་འཕྲད་ཡོད། ད་འདི་ཁྱེད་རང་ཚོའི་འབྲེལ་བ་ཐོག་ནས་བཤད་པ་ཡིན་ནའི་རེད། ཁེ་ན་ཌ་ལ་ཡང་ངས་ལབ་རྒྱུ་བྱུང་། ང་ཚོ་བོད་པ་ད་ལྟ་དཔེར་ན་བུ་ཁྲིད་ལགས་དཀར་པོ་ཆེ་འོས་ཤོག་ནང་ལངས་པ་རེད། མོ་རང་ཐོབ་པ་རེད། མངའ་སྡེའི་གྲོས་ཚོགས་ནང་ད་ལྟ་མངའ་སྡེའི་གྲོས་ཚོགས་ཚོགས་གཞོན་ཞིག་ཆགས་བསྡད་ཡོད་རེད། ཡག་པོ་ཞེ་དྲག་རེད། ཡིན་ནའི་ངས་བུ་ཁྲིད་ལགས་ལ་ཞུས་པ་ཡིན། དེ་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ཁྱོན་ཡོངས་ནས་ཁྱེད་རང་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཏེ་ང་ཚོ་ལབ་ཤེས་ཀྱི་མ་རེད་ད། ག་རེ་ཟེར་ན་འོས་ཟེར་ཡ་དེ་མི་སོ་སོ་སོའི་གི་ཐོབ་ཐང་རེད། འོས་འཕེན་ཡ་དེ། དེ་སྤྱི་ཚོགས་གཅིག་གིས་བཀའ་བཏང་ཡ་མ་རེད། མིའི་རང་དབང་རེད། དེ་སྤྱི་ཚོགས་གཅིག་གིས་ཐག་གཅོད་པ་ཡིན་ན་མི་སྒེར་གྱི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད། ཨ་ནི་མ་འོངས་པ་བོད་པ་གཉིས་ལངས་སྲིད་པ་རེད་བ། བོད་པ་གཉིས་ལངས་པ་ཡིན་ན་ད་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པས། ཡང་རྙོག་དྲ་རེད། ཡང་ཆོལ་ཁ་གསུམ་སྒང་ལ་འགྲོ་གི་ཡིན་པས། ད་ཕྱི་རྒྱལ་ལ་འོས་བླུགས་པའི་ཁར་རེད། རེད་བ། འོ་འདི་འདྲའི་འདྲ་པོ་བྱེད་ཡོང་དུས་ཙམ་པ་ལ། དེ་ཚོའི་སྒང་ལ་ཡང་ད་ལྟ་དེ་ངས་ཞུ་དགོས་ཡ་དེ་དཔེར་ན་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་འདྲ་པོ་ཕྱིན་པ་ཡིན་ནའི། མི་གང་ཟག་སྒེར་སོ་སོ་སོའི་གི་ཌེ་མོ་ཀ་རེཊ་ལ་བླུག་དགོས་ཡིན་ནའི་རེད། རི་པབ་ལི་ཀན་ལ་བླུག་དགོས་ཡིན་ནའི་སོ་སོའི་འདོད་པ་རེད་མ་གཏོགས་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པས་ཐག་གཅོད་བྱས་ང་ཚོ་དམངས་གཙོ་ཚོགས་པར་བླུག་གི་ཡིན། ཨ་ནི་ང་ཚོ་བས་སྤྱི་མཐུན་ཚོགས་པར་བླུག་གི་ཡིན་ཞེས་འདི་ཐག་གཅོད་ནས་འགྲོ་ས་ལམ་ཁ་ཡོད་མ་རེད། ད་མ་འོངས་པ་ཡིན་ན་འདི་མ་གནང་ན་ཡག་གི་རེད་མ་གཏོགས། ད་ང་ཚོ་དེ་མཐུན་རྐྱེན་ཡོད་པ་འདི་བེད་སྤྱོད་བཏང་གི་ཡིན་ཞེས་ལབ་པ་ཡིན་ན་ཁོ་རི་པབ་ལི་ཀན་ཡིན་ནའི་རེད། ཌེ་མོ་ཀ་རེཊ་ཡིན་ནའི་རེད། སུས་གཡར་རོགས་བྱེད་ཞེས་ལབ་པ་ཡིན་ནའི་ང་ཚོ་གཡར་ཡ་རེད་མ་གཏོགས་ཅིག་གི་འདི་གི་ཕྱོགས་བྱས་ཡ་འདི་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ཚོགས་པའི་ངོ་བོ་ཐོག་ནས། དེ་ངས་དེ་རིང་ཁོ་རང་གི་འདི་ད་འདི་ཞོར་ཙམ་ཅིག་གསུངས་སོང་། དྲི་བ་ད་མ་རེད། ཡིན་ནའི་ངས་འདི་འབྲེལ་བ་བཏགས་བྱས་ཡང་དེ་ཐག་གཅོད་བྱས་དང་མ་འོངས་པ་དགོངས་པ་བཞེས་ཡ་དེ་ཕན་མི་ཡོང་བསམ་བྱས་འདུག་ཟེར། དཔེར་ན་རྒྱ་གར་ནང་ཆ་བཞག་གི་ཡིན་ན་ད་ཆུང་ས་ལ་མར་ལྟ་གི་ཡིན་ན། ཨ་ནི་མ་གིའི་ང་ཚོ་གཞིས་ཆགས་ཚོ་དང་ཅིག་ས་ཞིང་སྤྲད་བཞག་རྒྱུ་དེ་གའི་ཚང་མ་ལ་བཙན་བྱོལ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གཞུང་གིས་སྤྲད་བཞག་པ་རེད་བ། ད་གཞུང་ང་རྒྱ་གར་གྱི་ཡུལ་མི་བྱས་པ་ཡིན་ན། འདིའི་ཐོབ་ཐང་དེ་མུ་མཐུད་ནས་ལྷག་གི་རེད་ལྷག་གི་མ་རེད་ཟེར་དེ་དྲི་བ་ཆེན་པོ་རེད། རྒྱ་གར་གཞུང་ལ་སྲིད་བྱུས་ཡོད་མ་རེད་ད་ལྟ། བྱས་ཙང་ངས་ཁ་སང་སྔས་མ་ནས་ཞུས་ཡོད། གཞུང་མང་ངས་ལབ་མ་སོང་ཟེར་ནས་ངས་སྔོན་བརྡ་སྤྲད་མ་སོང་ཟེར་ནས་རྩ་བ་ཉིད་ནས་མ་སོང་མ་གཏོགས་ཅིག་གིས། སྡེ་བ་ཚུར་སླེབས་ཚར་བ་བྱས། གཞིས་ཆགས་ལ་ས་ཆ་ཡོད་པ་བྱས། ད་དུང་བདག་པོ་རྒྱག་ནས་བསྡད་ཡོད་པ་བྱས། ད་སྡེ་བ་ལ་ད་དུང་དགོང་དག་ཨ་ལོ་རྒྱག་ཡ་ཉལ་ཁར་གཉིད་ཁུག་དུས་ཙམ་པ་ཡང་ངའི་ཕ་གིའི་ས་ཆ་འདི་སྒང་ལ་སུས་བ་ཕྱུགས་བཏང་ཡོད་ན་བསམ་ཡ་དང་། གླང་ཆེན་སླེབས་ཡོད་ན་མེད་ན་བསམ་ཡ་དང་དེ་འདྲ་དྲན་བསྡད་པ་ཡིན་ན། ད་དེ་སོ་སོའི་འཚོ་བ་ཏག་ཏག་ཅིག་ཡོང་གི་ཡོད་པ་ཡིན་ན་ཕ་གིའི་གི་ཐོབ་ཐང་དེ་ཡར་ཕུལ་བྱས་ན་འགྲིག་གི་རེད་བ། ནང་སྲིད་ལས་ཁུངས་ལ། ང་ཚོ་མི་གཞན་པ་ལ་མཐུན་རྐྱེན་སྦྱར་ཡ་ལ་གཅིག་དགོས་ཀྱི་འདུག་བ། ད་ལྟ་ནང་སྲིད་ལས་ཁུངས་ལ་གང་ཡང་ཡོད་མ་རེད། ད་ལྟ་གཞི་ནས་ཡང་ས་ཆ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད། གཞུང་མང་ཉི་མ་གཅིག་རྒྱ་གར་གཞུང་གིས་དམ་རུ་དམ་རུ་དམ་རུ་ཁྱོད་རང་ཚོ་ག་པར་འགྲོ་ཡོད་མེད་རྒྱ་གར་གཞུང་ལ་ཐོ་ཚང་མ་ཡོད་རེད། ད་IC་ཚང་མ་ཕན་ནས་བཞུགས་རེད། རི་ནིའུ་བྱེད་དགོས་ཀྱི་ཡོད་ནའི་རེད། མི་སེར་ཞུས་ཚར་ནས་IC་ཡར་སྤྲད་དགོས་ཀྱི་ཡོད་ནའི་ཟླ་བ་3་ནང་ལོགས་སྤྲད་དགོས་རེད་ཡ། རྒྱ་གར་ཁྲིམས་རེད་བ། གཞུང་དབང་དམ་རུ་བཏང་བྱས་རྒྱ་གར་གཞུང་གིས་ཡར་འཕྲོག་པ་ཡིན་ན་ང་ཚོ་ལས་བོད་མི་སྒྲིག་འཛུགས་ལས་མེད། ཁྱོད་རང་ཚོ་ལས་མེད། ཨ་ནི་རང་གཞན་གཉིས་ཕུང་ཆགས་ཡ་ཉེན་ཁ་ཡོད་རེད་ད། ཕ་རུ་སླེབས་པ་མེད། ཚུར་སྐྱེ་བ་མེད། འོ་འདུག་སེ་ཆགས་པ་ཡིན་ན་ཆོས་སྐད་ཡོད་མ་རེད། ད་ད་ལྟ་ང་ཚོ་གོ་སྐབས་ཅིག་ཕུལ་གྱི་ཡོད་ཡར་ཞུ་ཡས་ལ། དེ་ཚོའི་ནང་ལོགས་ལ་མཉམ་ཞུགས་བྱས་བྱས་ཅིག་མཐུན་འགྱུར་བྱས་ཐུབ་པ་ཡིན་ན་ནི་ཡག་པོ་རེད། གཞུང་དབང་འཁྱེར་སོང་ན་ནི་ང་ཚོ་ལ་ལབ་མ་ཡོང་མ་གཏོགས་ཅིག་ང་ཚོ་འགན་འཁྱེར་ཐུབ་མ་རེད་ད། དེ་ད་ལྟ་ནས་གསལ་པོ་བྱས་ནས་ཞུ་བཞག་གི་ཡོད། ད་ལྟའི་གསལ་པོ་བྱས་ནས་ད་རིང་འདིའི་ནིའུ་ཡོག་གི་འདིའི་བརྒྱུད་ནས་ག་རེ་ཞུ་གི་ཡོད་ཟེར་ན། ཁ་སང་ང་ཚོ་ས་ཁང་སྒྲིག་གཞི་ཞིག་འགྱུར་བ་བཏང་བ་རེད། ས་ཁང་སྒྲིག་གཞི་འགྱུར་བ་བཏང་བཞག་རྒྱུའི་ནང་ལོགས་ལ་ད་ཕྱི་རྒྱལ་ལ་སླེབས་ཚར་བ་བྱས། རྒྱ་གར་ལ་ད་ལྟའི་ས་ཆ་ཉར་བསྡད་ཡོད་ན། ལོ་2་ནང་ལོགས་ལ་ཡིན་གཅིག་མིན་གཅིག་ཟླ་བ་1་ཕ་གིར་སླེབས་དགོས་ཀྱི་ཡོད་རེད་ད། པཱ་ལགས་ཡིན་ནའི་རེད། ཨ་མ་ལགས་ཡིན་ནའི་རེད། སྤོ་བོ་ལགས་ཡིན་ནའི་རེད། རྨོ་མོ་ལགས་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། བུ་ཡིན་ནའི་རེད། བུ་མོ་ཡིན་ནའི་སུ་ཡིན་པ་ཡིན་ནའི་ཁྱོན་བསྡོམས་ནས་ཉི་མ་ལྔ་ལྔ་སླེབས་ཀྱི་ཡོད་ནའི་རེད། གང་ལྟར་ས་གནས་འགོ་འཛིན་ལས་ཁུངས་ལ་ང་ཡང་སླེབས་ཡོད་ད་གཞིས་ཆགས་ལ། ང་ཚོ་ཉི་མ་འདི་ནས་འདི་བར་བསྡད་ཡིན་ད་ཟེར་ནས་ཡར་ཐོ་ཞིག་བརྒྱབ་བྱས། འདི་མེད་པ་ཡིན་ན་གཞུང་མང་ནང་སྲིད་ལས་ཁུངས་ཀྱིས་ཡར་བསྡུ་དགོས་བྱེད་ཀྱི་རེད་ད། དེ་དུས་སྐད་མ་རྒྱབ་མ་གཏོགས་ཅིག་ངས་ད་ལྟ་གསལ་པོ་བྱས་ནས་ལབ་བཞག་ཡོད། འདི་རྡ་རམ་ས་ལ་གི་ས་ཁང་སྒྲིག་གཞི་འགྱུར་བ་བཏང་བྱས་ང་ཚོ་ལག་ལེན་བསྟར་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད་བ། ངས་ད་ལྟ་ནས་ཞུས་བཞག་ཡོད་ད། ངས་ས་གནས་སོ་སོ་སོ་ལས་གྲོང་སྡེ་སོ་སོ་ནང་ཕྱི་རྒྱལ་འགྲོ་བཞིན་ཡོད་ཚོ་དངོས་གནས་ཐོ་གཞུང་ལེན་བྱས། ད་ང་ཚོ་སྒྲིག་གཞི་འདི་འདྲའི་འགྱུར་བ་བཏང་ཚར་རེད་ད། རྣམ་པ་ཚོ་འདི་འདྲ་ཞིག་གནང་དགོས་ཀྱི་ཡོད་རེད་ད་བྱས་ནས། འདི་ན་ཨ་ནི་ཕ་གིའི་ས་ཆ་ཡང་ལོ་50་ཁོ་རང་ཡོང་མཁན་མེད། བདག་པོ་རྒྱག་མཁན་མེད་བྱས་ན་ཨ་ནི་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ང་ཚོ་ཡང་བྱས་ཁག་པོ་ཞེ་པོ་ཆགས་ཡོད་རེད། འདི་ཡང་ད་རིང་ཞོར་ལ་མཉམ་དུ་ཅིག་ཞུས་བྱས་ན་བསམ་སོང་། ད་འདི་ནས་ཚུར་ཕེབས་ནས། ཨ་ནི་ཡང་ཕར་འགྲོ་ཡ་དཀའ་ངལ་རེད་ཡ། ཨ་ལས་དང་པོ་ཚུར་སླེབས་ཡ་ལ་རྦད་དེ་སྨྱོ་ཚོགས་ཀོ་ཚོ་བྱས་བོད་ཀྱི་མ་འཇུ་འདི་ལ་ཁྲིད་དེ་བ་ག་ཚོད་བསྡད་ཚར་ད། ཁང་གླ་ག་ཚོད་སྤྲད་ཚར་རེད། ཁ་ཤས་བི་ཟ་ཕི་སི་ལ་ཐེངས་མ་ག་ཚོད་ག་ཚོད་བརྒྱབ་ཚར་ཡོད་རེད། ར་འདུག་བྱས་ད་ཚུར་ཡོང་ཡ་ལ་རྦད་དངངས་སྐྲག་བྱས་བྱས་ཚུར་ཡོང་ད་ཡང་ཕར་འགྲོ་དུས་ཚང་མ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར་ཡ་དེ་མེད་དཀའ་ངལ་ད་རེད། ད་IC་གི་དེབ་དེ་མ་ཤི་བ་བྱས་ནས་ཉར་དགོས་ཡ་དེ་སོ་སོ་ནས་ངེས་རེད། དེ་ང་ཚོས་བྱེད་ཐུབ་མ་རེད། བོད་མི་སྒྲིག་འཛུགས་ཀྱི་མི་རེ་རེ་རེ་ཁྱོད་ཚོ་མི་རེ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 ་ག་ཅིག་ད་ནང་ལ་ཁ་ལག་བཟོ་ག་ཤོག་ལབ་ཡ་ཉེན་ཁ་རེད་བྱུང་ང་། ནང་ལ་ཁ་ལག་བཟོ་ག་ཤོག་རེད་ཟེར། ཨ་ནི་གཞིས་ཆགས་སྡེ་བ་ལ་ནི་ད་རྦད་དེ་ཁང་པ་བརྒྱབ་ནས་སྤྲད་དགོས་ཀྱི་འདུག་གསང་སྤྱོད་བརྒྱབ་ནས་སྤྲད་དགོས་ཀྱི་འདུག་བྱུང་ང་། གསང་སྤྱོད་ལ་ཕྱི་ཁ་ཤོག་ལབ་ཡ་ཉེན་ཁ་ཡོད་རེད། ང་ཚོ་བོད་པ་ཚོ་གཅིག་མ་རག་གི་ཡོད་ན་རྦད་ཞུ་རྐྱང་སོ་རོ་ཅིག་རེད་འདུག་བ་རྦད། གཅིག་པ། ཨ་ནི་ལབ་སྟངས་དེ་སྙིང་རྗེ་པོ་དེ་འདྲ་ཡོད་རེད། ད་ཡང་ལབ་སྟངས་སྙིང་རྗེ་པོ་དེ། ལོ་ག་རེ་རྒན་པ་ཚོ་ཅིག་ཅིག་ཕོ་བྲང་ནས་ཅིག་རེད་ད། རྒྱལ་བ་རིན་པོ་ཆེ་བྱིན་རླབས་ཡིན་པའི་སུས་ཙང་ཞུ་གི་ཡོད་ས་ཞིག་རེད། བྱིན་རླབས་དེ་ལས་རྒྱུ་འབྲས་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད་ད། ཞུ་མ་དགོས་ན་ཞུ་མ་དགོས་རང་བྱས་ན་ཡག་གི་རེད་བ། བྱིན་རླབས་དེ་སོ་སོ་སོའི་གི་སེམས་བཅོས་དགོས་རེད་མ་གཏོགས་ཅིག་གི་བླ་མའི་གི་རྡོག་རྡོག་ཅིག་མར་གནང་ནས་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད་བ། དེ་ཚེ་རིང་རུ་རེད། ཚངས་དབང་ཡིན་བསམ་འཚང་ཁ་རེ་ཞིག་བསྡད་ཀྱི་འདུག་ཞེ་པོ་ཅིག་ཚངས་དབང་ལ་འགྲོ་དེ་ཡར་བཅར་བ་ཡིན་ན་ད་ཚེ་རིང་པོ་བསྡད་ཀྱི་ཡོད་པའི་བཟོ་རེད། མི་ཚངས་དབང་ཞུས་པ་ནང་བཞིན་ཅིག་གི་སོ་སོའི་གི་བསམ་བློ་གི་ཀུན་སློང་དང་ཚང་མ་ཏག་ཏག་དགོས་རེད་མ་གཏོགས་བླ་སློབ་ཀྱི་དམ་ཚིག་དང་ཚང་མ་ཏག་ཏག་ཅིག་དགོས་རེད་མ་གཏོགས་ཚངས་དབང་བཅར་བ་ཙམ་ཅིག་གིས་ད་དུང་བླ་མའི་གི་སྐུ་ཚེ་ལ་གནོད་ཡ་ཉེན་ཁ་རེད། སོ་སོའི་གི་མ་འགྲིག་པ་དེ་འདྲ་བྱས་བསྡད་པ་ཡིན་ན། རེད་བ། འོ་འདུག་བྱས་ནས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་ད་IC་གི་དུས་ཡུན་དེ་རྫོགས་ཀྱི་ཡོད་པ་ཡིན་ན་ད་དེ་ཕར་གསར་པ་བཟོ་དགོས་ཀྱི་ཡོད་ནའི་རེད། དུས་འགྱངས་ཞུ་དགོས་ཀྱི་ཡོད་ནའི་རེད། དེ་སོ་སོ་སོས་འགན་འཁྱེར་བྱེད་དགོས་ཀྱི་རེད། ད་དེ་ནས་ཕར་ལོག་ཡ་ལ་ཨ་ནི་རི་ཊརན་བི་ཟ་ཟེར་ཡ་དེ་རེད། རི་ཊརན་བི་ཟ་དེ་རྒྱ་གར་གཞུང་སྤྲད་ཀྱི་ཡོད་རེད། གང་ལྟར་དེ་ག་རེ་PR་དང་གི་རིན་བུག་ཡོད་མཁན་ཚོ་ཡིན་པ་ཡིན་ན་ནི་ཟླ་བ་6་ཟླ་བ་3་ནང་ལ་སྤྲད་དགོས་མ་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་གང་ལྟར་འདི་IC་ཡོད་པ་ཡིན་ན་རྒྱ་གར་ནང་བསྡད་ཆོག་ཡ་དེ་རང་བཞིན་གྱིས་ཡོད་པ་རེད་བ། དེའི་མི་སེར་ཆགས་ཚར་ཡོད་པ་ཡིན་ན་དེའི་མི་སེར་གྱི་ལག་ཁྱེར་སྒང་ནས་ཕར་འགྲོ་ཡ་རེད། ཚུར་ཡོང་ཡ་རེད་མ་གཏོགས་ཅིག་དེ་ལས་ལྷག་ནི་དགོས་ཀྱི་ཡོད་མ་རེད། མི་སེར་མ་ཆགས་ཀྱི་བར་དུ་གི་རིན་བུག་ག་རེ་ཟེར་དེ་ལ་གི་རིན་ཁཱར་ལབ་ར། གི་རིན་ཁཱར་གྱི་དུས་ཡུན་དེ་རིང་ག་ལ་ཕར་ཚུར་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ནི་ཚུར་ཡོང་ཡ་ལ་ནི་གི་རིན་ཁཱར་དེ་ནས་ཡོང་ཐུབ་ཀྱི་ཡོད་རེད་བ། ཁེ་ན་ཌ་ཡིན་ན་PR་ནས་ཡོང་ཐུབ་ཀྱི་ཡོད་རེད། ལུང་པ་གཞན་པ་ཚོ་པར་མ་ནེན་ཊི་རེ་སི་ཌེན་ཊི་ལབ་ཀྱི་འདུག་ཨ་ནི་ཕར་འགྲོ་ཡ་དེ་ལ་IC་དེ་དུས་ཚོད་ཡལ་མེད་པ་ཅིག་སོ་སོས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་ང་ཚོའི་གི་མི་རེ་རེ་རེ་རྗེས་ལ་དེད་ཆ་བཏང་ཐུབ་མ་རེད་ད། ད་དོན་གཅོད་ལས་ཁུངས་མི་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད། ཕོ་བྲང་དཀར་པོ་ལ་རྒྱུག་དགོས་རེད་པས། ཕྱི་སྲིད་ལས་ཁུངས་ལ་རྒྱུག་དགོས་རེད་པས། གྲོས་ཚོགས་ལ་རྒྱུག་དགོས་རེད་པས། མི་རེ་རེ་རེ་གི་IC་གི་རྒྱབ་ལོགས་རྒྱུག་བསྡད་པ་རེད་ད། དེ་ཡོང་ཡ་ཡོད་མ་རེད། དེ་སོ་སོ་སོའི་འགན་དེ་འཁྱེར་ཡ་དེ་འཁྱེར་བ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་དོན་གཅོད་ལས་ཁུངས་ལ་ཡར་འབྲེལ་བ་བྱས་བྱས་རོགས་པ་བྱེད་རོགས་བྱེད་ལབ་པ་ཡིན་ན་ང་ཚོ་དེ་རྒྱ་གར་གཞུང་གཞུང་ཚབ་དང་དེ་གའི་ཚང་མ་ལ་འབྲེལ་བ་ཡག་ཐག་ཆོད་ཡོད་རེད། ཨ་དེ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ཞུ་གི་རེད། ཁྲིམས་དང་མཐུན་པའི་གནས་སྟངས་ག་རེ་ཡོད་པ་ཡིན་ནའི་ང་ཚོ་ཞུ་ཐུབ་ཡ་ཅིག་རེད། ད་ཁོང་ཚོས་ལབ་གི་རེད། དེ་ལ་ཁྱེད་རང་ཚོ་ལས་ཀ་འགྲོ་དུས་ཙམ་པ་ལ་ཡ་འོ་ད་དེ་ཁྱེད་རང་ཚོ་གི་མཐོ་རིམ་མི་སྣ་ལ་སྐད་ཆ་བཤད་ན་མ་གཏོགས་བོད་སྐད་རྡ་རམ་ས་ལ་དང་ལྡི་ལི་གཉིས་སྐད་ཆ་བཤད་ན་མ་གཏོགས་ང་ཚོ་དེ་ནས་བྱེད་ཐུབ་ཀྱི་མ་རེད། དེ་ཁོང་ཚོས་ལབ་གི་རེད། ག་སང་ཁོང་ཚོ་ལག་པ་ཆེ་ས་ཞིག་དགོས་ཀྱི་ཡོད་རེད་པ། ཡིན་ནའི་སོ་སོ་སོ་གི་བྱེད་དགོས་ཡ་དེ་ཏག་ཏག་བྱས་པ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། ངས་རྒྱ་གར་ལ་ལབ་ཀྱི་ཡོད། ད་སྐུ་མཁྱེན་ཁྱེད་རང་ཚོ་ཡིག་ཆ་ཡོད་བསྡད་པ་དེ་ག་དེ་RC་ཡིན་ནའི་རེད། IC་ཡིན་ནའི་རེད། དང་བླངས་དཔྱ་དངུལ་ལག་དེབ་ཡིན་ནའི་རེད། ཚང་མ་ལོ་གཅིག་པ་བཟོ་རོགས་བྱེད། ངའི་གི་ད་ལྟ་IC་ནང་1900 ངའི་སྐྱེས་ཚེས་དེ་1963་འཁོད་བསྡད་ཡོད། ང་སྐྱེས་ད་66་དེ་བ་སྐྱེས་པ་འདྲ། ཡིན་ད་ལོ་གསུམ་ཞིག་ཁྱད་པར་འགྲོ་བསྡད་ཡོད་རེད། ད་ཡིན་ནའི་ཁོ་ཡོད་ནའི་ང་ཚོ་ད་ལྟ་དང་བླངས་དཔྱ་དངུལ་ལག་དེབ་བཟོ་ཡས་དེ་སྒང་ལ། བཀའ་ཤག་སྐབས་16་པ་ཡར་སླེབས་པ་དང་ལས་ཀ་དང་པོ་དེ་མི་མང་ལ་དཀའ་ངལ་དེ་དང་བླངས་དཔྱ་དངུལ་ལག་དེབ་སྒང་འཕྲད་ཀྱི་འདུག་ལྷག་པར་དུ་ཁ་ཤས་ཕྱི་རྒྱལ་ཕྱིན་ཚར་བ་དང་འགྲོ་རྒྱུ་ལྷག་བསྡད་པ། སྤུ་གུ་ཕ་ནས་ཕར་ལྷག་བསྡད་པ། བཟའ་ཚང་ཕ་ནས་ཕར་ལྷག་བསྡད་པ་དེ་ཚོ་ལ་ཡང་མིང་མཐུན་དང་མ་མཐུན་དང་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་འདུག་བཀའ་ཤག་སྐབས་སྔོན་མའི་སྔོན་ནས་2014་ལ་འགྱུར་བ་ཞིག་བཏང་གནང་ཤག་འདི་ཕྱི་རྒྱལ་ལ་སླེབས་ཚར་ནས་མ་གཏོགས་དཀའ་ངལ་སེལ་གྱི་མི་འདུག་ད་ང་ཚོ་མི་མང་ལ་དཀའ་ངལ་འཕྲད་ཡ་དེ་ཕྱི་རྒྱལ་མ་འགྲོ་སྔོན་ནས་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་གཞུང་གཅིག་གིས་སྤྲད་བཞག་པའི་ཡིག་ཆ་ཅིག་ཡོད་ན། སོ་སོ་གནས་སའི་གི་གཞུང་དེ་ཨ་མི་རི་ཀ་ཡིན་ནའི་འདྲ་འདུག་ཁེ་ན་ཌ་ཡིན་ནའི་འདྲ་འདུག་རྒྱ་གར་ཡིན་ནའི་འདྲ་འདུག་ད་རྒྱ་གར་ཆ་བཞག་གི་ཡིན་ན་རེ་ཤན་ཀཱར་ནས་བྱས་ནས་RC་ནས་བྱས་ནས་IC་ནས་བྱས་ནས་ད་ལྟ་གཞུང་གི་ཨ་དྷར་ཀཱར་ནས་བྱས་ནས་གཞུང་གིས་སྤྲད་བཞག་པའི་ཡིག་ཆ་ཅིག་ཡོད་ན། འདི་གཞི་བཟུང་གི་འགྱུར་བ་བཏང་རོགས་བྱེད་ཟེར་ན་ང་ཚོ་བཟོ་གི་ཡིན། ནོར་བཅོས་བྱས་ཏེ་དེ་ང་ཚོ་བཟོ་གི་ཡོད་ད། ད་ལྟའི་ལས་བསྡོམས་ནང་ད་རིང་དང་བླངས་དཔྱ་དངུལ་གྱི་ཚན་པའི་གི་ལས་བསྡོམས་ནང་གསུངས་སོང་། ཁ་སང་ང་ཚོ་ཆག་ཡང་སྤྲད་ནས་ཕལ་ཆེར་མི་2600་ཅིག་གིས་སྤྲད་མང་ཕྱིན་པའི་བཟོ་ཞིག་འདུག་ད་ལྟ་ངས་དེ་ལས་བསྡོམས་འདི་ལྟ་སྟངས་ནོར་མེད་ན་ད་ཡག་པོ་ཞིག་ད་རེད་པ། ད་ཉིན་ལོ་གཅིག་ག་ཅིག་ད་ལྟ་སྤྲད་བཞིན་ཡོད་ན་900་ག་ཚོད་རེ་ཅིག་གྲངས་ཀ་ཅིག་ལབ་བསྡད་ཀྱི་འདུག་བ། ད་དཔལ་འབྱོར་ལས་ཁུངས་ང་ཚོ་དེ་བསམ་ཞིབ་བྱས། བཀའ་ཤག་ལ་ཡང་སྙན་སེང་ཞུས། བཀའ་ཤག་གི་གྲོས་ཚོགས་ལ་ཕར་བཀའ་འཁྲོལ་ཞུས་ནས་ད་གྲོས་ཚོགས་ཀྱི་ཆོག་མཆན་ཐོབ་ནས་ཆག་ཡང་སྤྲད་ཡ་ཅིག་བཟོས་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ད་རིང་དེ་302་རེ་ཅིག་ག་ཚོད་བཟོས་ཚར་བ་ཡིན། ད་དུང་ཕྱེད་ཀ་ཞིག་ལྷག་བསྡད་ཡོད་རེད། དེ་ང་ཚོ་ད་ལྟ་དེ་དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་ཕར་རྒྱ་གར་མ་འགྲོ་སྔོན་ནས་ད་ལྟ་ཁོ་ཚོ་ཕར་ཁེ་ན་ཌ་འགྲོ་ཡ་གི་ང་ཚོ་བི་ཟ་དཀའ་ངལ་ཅིག་འཕྲད་བསྡད་ཡོད། དེའི་བར་དེ་ལ་ཡ་ད་དུང་ཅིག་ང་ཚོ་བྱེད་ཐུབ་ཡ་འདྲ་བོ་དེ་འདྲ་འདུག་ན། ཡིན་གཅིག་མིན་གཅིག་ང་ཚོས་ད་ལྟ་ངས་ལབ་ཀྱི་ཡིན། དེ་བྱེད་ཐུབ་ཡ་འདུག་ན་ང་ཚོ་དེ་ཚང་མ་ཚར་བ་བྱས་རྗེས། ད་ལན་དེ་འགྲོ་དུས་ཙམ་པ་ལ་ངས་ཁ་ཆེན་དཔལ་འབྱོར་ལས་ཁུངས་ཕྱི་ལོགས་འགྲོ་མཁན་ལས་བྱེད་དེ་གའི་ཚང་མ་ལོ་མཉམ་དུ་ཚོགས་བྱས། ད་ང་ཚོ་འདི་ང་ཚོ་ཁ་ཐུག་སྤྲད་ཐུབ་ཀྱི་རེད་པས། ད་མི་མང་འགེངས་ཤོག་རྐྱང་གི་རྐྱང་གི་བྱས་བྱས་ཕ་གིར་ཕར་སླེབས་དུས་ཙམ་པ་ལ་དེབ་རང་ལག་པར་སྤྲད་ཐུབ་ཀྱི་རེད་པས། དེ་མ་གཏོགས་དེ་འགེངས་ཤོག་རྐྱང་ས་གནས་ནས་ཡ་བོད་རིགས་ཚོགས་པ་ནས་དོན་གཅོད་བཏང་། དོན་གཅོད་ཀྱི་དཔལ་འབྱོར་ལས་ཁུངས་གཅིག་བཏང་། ཡང་གཅིག་འགྲིག་མི་འདུག་ན་ཡང་ཕ་ནས་ཚུར་ཨ་ལོག་རྐྱང་ཚུར་གཅིག་སླེབས། འདི་བར་དེ་བ་ལ་ལོ་དང་ཟླ་བ་དང་ལོ་འགོར་བྱས་ཨ་ནི་དེབ་བརླག་ཨ་ནི་ཁ་ཤས་འུ་ཐུག་ད་ལོ་གཅིག་གཉིས་འགྲོ་ཟེར་མཁན་དེ་འདྲ་ཡོད། ད་དེ་འདྲའི་མེད་པ་བྱས་བྱས་ཁ་ཐུག་སྤྲད་ཐུབ་ཡ་དེ་ཡོང་གི་རེད་པས་ཟེར་ཙམ་པ་པི་རིན་ཊར་ཅིག་བྱུང་ན་སྤྲད་ཐུབ་ཀྱི་རེད་ཟེར་གྱི་འདུག་འོ་ད་འགྲིག་གི་རེད་ཟེར། སྤྲད་རྐྱང་བྱས་ཟེར་ཙམ་ད་ད་ལྟ་དེ་ཁ་ཆེ་ཉི་མ་ཁ་ཤས་ཤིག་ཁོ་ཚོ་བསྡད་པ་རེད། སྙིང་རྗེ། དཔལ་འབྱོར་ལས་ཁུངས་ལས་བྱེད་ཚོས་ཧུར་ཐག་པ་ཐག་བྱས་ནས། མཚན་ཆུ་ཚོད་11་12་དེ་བ་བསྡད་པ་དེ་འདྲ་བྱུང་ཡོད་ས་རེད། ཁོ་ཚོ་ནད་པ་མ་བཟོས་རེ་ཞུ་དགོས་ཀྱི་ཡང་ཁོ་ཚོ་ཐང་པོ་ཅིག་ཕར་འབྱོར་དགོས་རེད་ད། མི་ཉི་མ་གཅིག་ལས་ཀ་བྱེད་དགོས་ད་ཆུ་ཚོད་8་སྒང་ད་དུང་4་དེ་བྱེད་དགོས་ན་ང་ཚོས་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཞོགས་ཀས་ནས་ཞོགས་ཀས་ཆུ་ཚོད་6་པ་7་པ་ནས་བྱས་ནས་དགོང་དག་ཆུ་ཚོད་9་པ་10་བར་དུ་འགོར་འགྲོ་གི་འདུག་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ནད་པ་མ་བཟོས་བྱས་ཁོ་ཚོ་གཅིག་ལས་ཀ་བྱེད་ཐུབ་ཡ་དེ་ཏག་ཏག་བྱེད་ཐུབ་པ་ཡིན་ན་ང་ཚོ་དེབ་སྤྲད་དགོས་ཡ་དེ་སྤྲད་པ་ཡིན་ན་ད་ལྟའི་ཡུ་རོབ་དང་ཨ་མི་རི་ཀ་གཉིས་ཀ་ནང་ལོགས་ལ་ཡང་ཕལ་ཆེར་བོད་པ་3000་ལྷག་ཅིག་བཞུགས་ཀྱི་ཡིན་ཞེས་ཁ་སང་ཐོ་རྒྱབ་པ་ཡིན་ན་དེ་ཡོད་རེད། དེ་བྱུང་བ་རེད། ཡག་པོ་ཞེ་དྲག་རེད་བ། ཨ་ནི་ཡང་མ་འོངས་པ་ད་ལྟའི་ཆག་ཡང་རག་གི་རེད་བསམ་ནས་སྒུག་བསྡད་པ་ཡིན་ན་དེ་ནི་ཞེ་དྲག་ཐང་པོ་ཨ་ཡིན་ན་བསམ་ཡ་རེད། ད་སོ་སོ་སྤུ་གུ་སྐྱེས་སྐར་དང་གྲོགས་པོ་ཚོ་སླེབས་སོང་ན་ད་བི་ཡར་ཉོ་ཐུབ་ཀྱི་རེད། ཆང་ཉོ་ཐུབ་ཀྱི་རེད། པི་ཛ་ཉོ་ཐུབ་ཀྱི་རེད། ད་འདྲ་མི་འདྲ་ཀེག་ཉོ་ཐུབ་ཀྱི་རེད། ཌོ་ལར་བརྒྱ་སྐོར་ཁ་ཤས་ཅིག་བཏང་ཐུབ་ཀྱི་རེད། དང་བླངས་དཔྱ་དངུལ་སྤྲད་ལབ་དུས་ཙམ་པ་ཨམ་བག་ནང་ལག་པ་འཇུ་ཡས་དེ་ཁག་པོ་ཞུ་བ་རེད་ད། ཁ་ཤས་ཅིག་ལ། ཨ་ནི་ད་ལྟ་ངས་ལབ་པ་ནང་བཞིན་དེ་མ་སྤྲད་པ་བྱས། སྤྱི་ཚོགས་ནང་ལ་ཡག་ཐག་ཆོད་ཅིག་དཀྲུག་འགན་འཁྱེར་དགོས་ཡས་དེ་མ་འཁྱེར་བ་བྱས། བཤད་དགོས་ཡས་དེ་ག་དེ་བཤད། སོ་སོའི་རྐུབ་བཀྱག་སྒང་བསྡད་རོགས་བྱེད་མ་ཡ། ལས་བྱེད་རོགས་བྱེད་མ་ཨ་ནི་ཆོ་མི་འདུག་ཨ་ནི་དོགས་པ་རང་བཞིན་ཟ་ཡོང་གི་འདུག་བ། དེ་ཚོའི་དམིགས་ཡུལ་ག་རེ་ཡིན་ན་བསམ་ཡས་དེ་རེད་རང་བཞིན་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ། འོ་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་དེ་ཡིན་དུས་དེ་འདྲའི་ཅིག་ད་ཨ་རེ་ཤག་དེ་ཁྱེད་ཚོ་དེ་དྲི་བ་དེ་དང་མཉམ་དུ་བཀའ་མོལ་ཁ་ཤས་ཅིག་འདུག་ཞེས་ཞུས་བཞག་ན་བསམ། ད་ད་གཉིས་པ་དེ་ང་ཚོ་རེ་བ་བཟང་ས་ནས་རྒྱག་གི་ཡོད་རེད། གྲ་སྒྲིག་སྡུག་ས་ནས་བྱེད་ཀྱི་ཡོད་རེད། ང་ཚོ་བོད་པའི་གི་འཐབ་རྩོད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ད་བཙན་བྱོལ་སྤྱི་ཚོགས་ནང་ནས་གཞན་དང་མ་འདྲ་ཅིག་ང་ཚོ་ཆགས་བསྡད་ཡོད་རེད། ང་ཚོ་གཅིག་པུ་མ་གཏོགས་ཅིག་མང་གཙོའི་གི་སྒྲོམ་གཞི་དེ་འདྲ་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་འཛམ་བུ་གླིང་ནང་ལ་ཡོད་མ་རེད། ད་དེ་ང་ཚོ་སྤོབས་པ་བྱས་ནས་ལབ་ཆོག་རེད། ད་ང་ཚོའི་གི་ཁྱིམ་མཚེས་དེ་ཚོ་ཡིན་པ་ཡིན་ནའི་ཡུ་གུར་དེ་ཚོ་ཡིན་པ་ཡིན་ནའི་ང་ཚོའི་རྩ་ནས་སྦྱང་གི་ཡོད་རེད། ཁོ་ཚོས་འོས་བསྡུ་བྱེད་ཀྱི་ཡོད་རེད། འགོ་ཁྲིད་གདམ་གྱི་ཡོད་རེད། ཡིན་ནའི་ཁོ་ཚོ་ལ་ང་ཚོའི་ནང་བཞིན་གྱི་མང་གཙོའི་གི་སྒྲིག་འཛུགས་ཆ་ལག་ཚང་བ་དེ་ཡོད་མ་རེད། བྱས་ཙང་ཁོ་ཚོས་སྔོན་མ་བཤད་བསྡད་ཡ་དེ་ཡུ་གུར་ལ་ང་ཚོ་ལ་མགོ་མེད་གཟུགས་པོ་ཡོད། བོད་པ་ལ་ཡང་མགོ་འདུག་གཟུགས་པོ་ཡོད་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་ཟེར་གྱི་ཡོད་རེད། ད་དབུ་ཁྲིད་དེ་འདྲས་ཅིག་གཞན་དང་མ་འདྲ་བའི་གི་དབུ་ཁྲིད་ཅིག་ང་ཚོ་ལ་ཡོད་བསྡད་དུས་ཙམ་པ་ལ་ཡང་ད་ང་ཚོའི་རེ་བ་བཟང་ས་ནས་རྒྱག་ཡ་དང་གྲ་སྒྲིག་སྡུག་ས་ནས་བྱེད་ཡ་དང་ད་གིན་ངས་ཀྱི་འཆར་གཞི་སྒྲིག་གི་ཡོད་དུས་ཚང་མ་ལོ་ང་ཚོ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་མ་འོངས་པ་ལོ་30 40 50་ཞིག་ང་ཚོ་ད་དུང་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ན་འདི་བྱེད་ཐུབ་ཡ་གི་གནས་བབ་དེ་བཟོ་དགོས་ཀྱི་རེད་ཟེར། འདི་ཕྱི་ནང་རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཧྲ་ཏག་ཏག་བྱས་ནས་བཟོ་ཐུབ་ཡ་དང་། ཨ་ནི་དེ་ཚུར་ཕྱི་རྒྱལ་ནང་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་བོད་རིགས་ཚོགས་པ་ཚོ་ཧྲ་ཏག་ཏག་བྱས་ནས་ཡང་བསྡད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་མ་འོངས་པ་ཡོང་ཐུབ་ཀྱི་རེད་བ། ལོ་རྟག་པར་རེ་བཞིན་ང་ཚོ་གཞོན་སྐྱེས་100 100 100་རྡ་རམ་ས་ལར་གདན་འདྲེན་ཞུས་བྱས་ཁོང་ཚོ་འགོ་ཁྲིད་བཟོ་ཐུབ་པ་ཡིན་ན་ལོ་10་ནང་ལོགས་ལ་ཡང་ང་ཚོ་གཞོན་སྐྱེས་1000་ཅིག་འགོ་ཁྲིད་སྐྱེད་སྲིང་བྱེད་ཐུབ་ཀྱི་རེད་བ། དེ་གས་དེ་མང་ཆེ་བ་ཅིག་ད་ལྟ་ལོ་20 30་ནང་ལོགས་ལ་ཡོད་བསྡད་པ་དེ་གས་དེ་མ་འོངས་པ་ཁོང་ཚོ་ལོ་30 40་འཚོ་བ་ཡིན་ན་དེའི་དུས་ཡུན་རིང་ག་དེ་ལ་འགན་འཁྱེར་བ་ཡིན་ན་བོད་པའི་འཐབ་རྩོད་འགོ་ཁྲིད་མཁན་ཅིག་ལྷག་གི་འདུག་བ། ད་ལྟ་ནས་དེ་སྐྱེད་སྲིང་བྱེད་མ་ཐུབ་ན། ཨ་ནི་ང་ཚོ་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད་བ། གྲ་སྒྲིག་སྡུག་ས་ནས་ཟེར་ཡ་དེ་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་དྲི་བ་ངོ་མ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་དབུ་མའི་ཐོག་ནས་འཚེ་བ་མེད་པ་གཉིས་ཕན་གྱི་ལམ་ཁ་ཅིག་ལ་འགྲོ་གི་ཡོད་རེད། ད་མ་འོངས་པ་གནས་སྟངས་ག་འདྲ་ཆགས་ཀྱི་རེད་ཟེར་ཡ་དེ་དྲག་པོའི་སྒང་འགྲོ་སྲིད་ཀྱི་རེད་མ་རེད་ཟེར་ཡ་སྐད་ཆ་དེ་འདྲ་རེད། ད་དེ་ང་རང་ཚོ་ཁེ་ཕན་ལ་ལྟ་དགོས་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་སྤྱི་ཡོངས་ཀྱི་གནས་སྟངས་མགོ་ཚོས་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་འདྲ་བོ་བྱས་ན་ཉི་མ་རེ་རེ་རེ་ད་ཕར་ཚུར་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མཚན་ཕྱི་པོ་འགོར་གྱི་འདུག་སྟེ་ག་ཚོད་འགོར་གྱི་ཡོད་པ་ཡིན་ནའི། ག་ད་ཉི་མ་རེ་རེ་རེ་ལ་གནས་ཚུལ་དྲུག་བདུན་ཉུང་མཐའ་ལ་ཀློག་གི་ཡོད་རེད། ད་རྒྱ་ནག་སྐོར་ལ། ག་རེ་ཟེར་ན། ང་ཚོ་ཡི་གེ་ལས་ཁུངས་ཁག་ཚོས་ཀྱི་གནས་ཚུལ་ཕྱོགས་སྒྲིག་བྱས་རྗེས་ང་ཚོ་ཚུར་བཏང་ཡོང་གི་ཡོད་རེད། དེ་ང་ཚོ་མར་འཚོལ་ག་འགྲོ་དགོས་ཀྱི་ཡོད་མ་རེད། དེ་ང་ཚོ་འགྲོ་སྟངས་ཚང་མ་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོ་ལ་ཀློག་བྱས། ད་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཡོད་ད། ཊི་ཝི་མ་ལྟ་རང་ལྟ་རེད། དགོང་དག་རྟག་པར་མ་ཉལ་སྔོན་ནས་ག་ད་ཆུ་ཚོད་ཕྱེད་ཀ་ད་ཉུང་མཐའ་ལ། ད་བྱུང་བ་ཡིན་ན་ཆུ་ཚོད་གཅིག་གཉིས་གནས་ཚུལ་འདྲ་མ་འདྲ་ལྟ་དགོས་ཀྱི་འདུག་དེ་ཨ་མི་རི་ཀ་ཡིན་པ་ཡིན་ནའི་ང་སྔོན་མ་དེ་བསྡད་དུས་ཙམ་པ་ལ་དང་པོ་CNN་ལྟ་དགོས་རེད། དེ་ནས་MSNBC་གཅིག་ལྟ་གི་ཡོད། དེ་ནས་Fox་ལྟ་དགོས། ད་མ་ལྟ་རང་ལྟ་རེད། གནད་དོན་གཅིག་ལ་ཡ་བཅོས་རིག་ག་འདྲ་རྒྱབ་འགྲོ་ཡོད་གོ་ཚོད་ཡ་ཡོད་མ་རེད་ད། ར་འགྲེལ་བཤད་ག་འདྲ་རྒྱབ་གི་འདུག་དེ་ཚོ་ཅིག་ཕྱོགས་ཡོངས་ནས་ཧ་གོ་གི་ཡོད་ན། གནས་ཚུལ་ཁུངས་གཅིག་གཅིག་པོ་ལ་ལྟ་ཡས་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་གནས་ཚུལ་ཡིན་པ་ཡིན་ནའི། ར་ང་ཚོ་ཁུངས་གཅིག་གཅིག་པོ་ལ་གཞི་བཅོལ་གྱི་ཡོད་མ་རེད། ཁུངས་མང་སེ་ལ་སྐད་ཆ་མང་སེ་ཉན། ཨ་ནི་ཕྱོགས་བསྡོམས་པ་ཡིན་ན་ཨ་ནི་ག་འདྲའི་ཆགས་ས་རེད། དཔེར་ན་རྒྱ་རིགས་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་རིགས་མཁས་པ་དེ་ཚོ་ངས་མ་འདྲ་མ་འདྲ་ཐུག་གི་ཡོད། མ་འདྲ་མ་འདྲ་ཐུག་གནད་དོན་གཅིག་སྒང་ཁོ་ཚོས་འགྲེལ་བཤད་རྒྱག་སྟངས་མ་འདྲ་ག་འདྲ་རྒྱག་གི་འདུག་ཡང་མིན་ན་གོ་བ་ལེན་སྟངས་ག་འདྲ་ལེན་གི་འདུག་དཔྱད་པ་བྱེད་སྟངས་ག་འདྲ་བྱེད་འདུག་ཁུངས་ག་འདྲ་བཅོལ་འདུག་དེ་ག་ཚང་མ་བྱས། ཨ་ནི་ཚང་མ་ཉན་བྱས། འོ་ད་དེ་དེ་འདྲ་ཅིག་རེད་ཤག་ཨ་བསམ་བསམ་འདྲ་བོ་ཞིག་བྱས་བྱས། ཨ་ནི་ངས་གཞན་པར་བཤད་འགྲོ་གི་ཡོད་རེད། དེ་མ་གཏོགས་ངས་སྐད་ཆ་བཤད་ལས་ཁུངས་དགོས་རེད་མ་གཏོགས་ཅིག་གིས་ངས་གང་བྱུང་མང་བྱུང་བཤད་འགྲོ་བསྡད་པ་ཡིན་ན་སྤེན་པ་ཚེ་རིང་སྐྱག་རྫུན་བཤད་གི་འདུག་ཟེར་ལབ་གི་རེད། འོ་དེ་ཡིན་དུས་འདི་ག་ནས་ཡང་། ད་དེ་འདྲའི་གི་གནས་སྟངས་མགོ་ཚོས་པའི་ཐོག་ནས་རྒྱ་ནག་གི་གནས་སྟངས་དེ་ད་ལྟ་ང་ཚོས་ཞུས་པ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལོ་ལོ་གསར་ནས་ཕྱིན་ནས་ད་ག་རང་བཀའ་གནང་གི་འདུག་རྒྱ་ནག་འགྱུར་བ་མ་ཏན་ཏན་འགྲོ་གི་རེད་ཟེར་ནས་བཀའ་གནང་། ང་ཚང་མ་ལོ་ནང་པ་སངས་རྒྱས་པ་རེད། རྟག་པ་བརྟན་པ་ལ་ཁས་ལེན་མཁན་ཡོད་མ་རེད། ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་སྨྲ་བ་ཚོས་ཀྱིས་བཤད་ཀྱི་ཡོད་རེད། Change is the only constant ལབ་ནས་འགྱུར་བ་ཟེར་ཡ་དེ་རྟག་པ་རེད་ཟེར་གྱི་ཡོད་རེད། དེ་ཡིན་དུས། ཁོ་འགྱུར་བ་མ་འགྲོ་རང་འགྲོ་རེད། ད་ལྟའི་གི་གནས་སྟངས་མང་པོ་ཅིག་ལ་བལྟས་པ་ཡིན་ན་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་བྱས་འདི་གིས་རྒྱ་ནག་སྟོབས་ལོག་རྒྱག་ཡ་ལ་ཡ་མྱུར་འགྲོ་ཡ་གི་ལམ་ཁ་བཟོ་འདྲ་ཅིག་འགྲོ་བསྡད་ཡོད་ད། ད་འདི་ཚོ་འགྲེལ་བཤད་རྒྱག་དགོས་བྱུང་ན་རྙོག་ཚ་པོ་རེད་བ། ག་ཚོད་རྙོག་ཚ་པོ་ཟེར་བ་རེད། ད་འདི་མང་པོ་འགྲོ་གི་རེད། བྱས་ཙང་ངས་དེང་སང་འཛམ་བུ་གླིང་འདི་ཁྱོད་ཚོས་རྒྱ་ནག་ཏུ་བལྟས་བསྡད་པ་ཡིན་ན་རྒྱ་ནག་དེ་ཞེ་པོ་ཅིག་སྟོབས་ཆེ་པོ་ཡིན་པའི་བཟོ་འདྲ་ཞིག་འགུལ་སྐྱོད་རྒྱབ་ས་མེད་པའི་བཟོ་འདྲ་ཞིག་ཁོ་ཚོའི་ཚིག་དེ་མོ་ནོ་ལི་ཐིག་རེད་དེ་བེད་སྤྱོད་བཏང་གི་རེད་འདུག་མ་བྱས་ནས་དེ་དག་སྐད་ཆ་རྒྱུན་འཛིན་རེད། སྲིད་དབང་སྒེར་འཛིན་ཟེར་ནས་བེད་སྤྱོད་བཏང་བ་ཡིན་ན་རྒྱ་ནག་ཞེ་པོ་རླུང་ལངས་གི་ཡོད་རེད་བ། དེང་སང་འོ་འདུག་བྱས་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གི་ད་དཔེར་ན་ཁ་སང་ཁེ་ཉིན་ངས་གནས་ཚུལ་རྟོག་ཞིབ་བྱེད་ཡ་ཚོའི་ནང་ལོགས་ནས་རྒྱ་ནག་གི་འགོ་ཁྲིད་ཚོས་ཀྱི་ད་ཁོ་རང་ཚོའི་གི་གཞུང་འདི་གནས་མི་གནས། སོ་སོའི་དབང་ཆ་འདི་གནས་མི་གནས་ཟེར་ཡ་འདིའི་སྒང་ལ་ཡང་ད་དོགས་གཞི་ཆེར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 ་ཕྱིན་བྱས། ཞི་ཅིན་ཕིང་གི་དུས་ཡུན་འདིའི་ནང་ལོགས་ལ་ཡང་འདས་པའི་ལོ་10་འདིའི་ནང་ལོགས་ལ་ཡང་བློན་ཆེན་གཞོན་པའི་གི་རིམ་པ་གོང་མ་སུ་འདྲ་བྱས་པ་ཡིན་ནའི་མི་1000་ལྷག་སྐད་ཤེས་ཀྱི་འདུག་མི་གསུམ་ལྷག་སྲིད་འཛིན་གྱི་བཀའ་འཁྲོལ་མེད་པར་འཛོམས་ཆོག་གི་ཡོད་མ་རེད་ད། དེ་ཚོ་ཁྱོད་ཚོ་གོ་མྱོང་ཡོད་ན་མེད་ན་མི་ཤེས། མི་གསུམ་ལྷག་འཛོམས་བཅུག་གི་ཡོད། བློན་ཆེན་གཞོན་པའི་རིམ་པའི་སྒང་ལ་ཡང་། ད་གྲངས་ཀ་བརྩིས་པ་ཡིན་ན་མི་1000་ཡས་མས་ཤིག་ཡོད་རེད་ཟེར་བ་རེད། མི་གསུམ་ལྷག་སྲིད་འཛིན་གྱི་བཀའ་འཁྲོལ་མེད་པར་འཛོམས་བཅུག་གི་མེད་པ་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་རང་ཚོ་ནང་ཁུལ་ལ་དབང་ཆ་འཐབ་རྩོད་ཀྱི་གཞུང་གཏོར་བ་རྒྱག་མི་ཡོང་བསམ་པའི་ཞེད་སྣང་དེ་སྟོན་གྱི་ཡོད་རེད། གཅིག་དེ་རེད། གཉིས་ནས་དམག་གི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་རིམ་པ་མཐོ་བ་དེ་ག་དེ་ས་གནས་ཀྱི་ད་དམག་ལས་དམག་མིའི་འགོ་ཁྲིད་ཡོད་རེད། དམར་ཤོག་དྲུང་ཆེ་ཡོད་རེད། ཡང་གཉིས་ཀ་མཉམ་དུ་འགྲོ་བསྡད་པ་རྒྱ་ནག་གི་འགྲོ་སྟངས་ཀྱི་ཐོག་ནས། དེ་ཚོའི་གི་རིམ་པ་གཅིག་བརྒལ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་དེ་གསུམ་ལྷག་འཛོམས་ཆོག་གི་ཡོད་མ་རེད། མི་དེ་གས་དེ་ས་ཆ་གཅིག་ལ་ཡུན་རིང་པོ་གནས་བཅུག་གི་ཡོད་མ་རེད། གནས་མ་བཅུག་པ་དེ་གིས་དམག་སྤྱི་དང་དམག་མི་དཀྱུས་མའི་བར་ལ་འབྲེལ་བ་དམ་ཟབ་བཏང་བཅུག་གི་ཡོད་མ་རེད། དེའི་འབྲེལ་བ་དམ་ཟབ་ཕྱིན་པ་ཡིན་ན། དམག་མིའི་འགོ་ཁྲིད་ཀྱི་གཞུང་གཏོར་བརླག་རྒྱག་ཡོང་བསམ་གྱི་ཡོད་རེད། འགོ་ཁྲིད་ནང་ལོགས་ལ་འབྲེལ་བ་དམ་ཟབ་བཏང་བཅུག་གི་ཡོད་མ་རེད། གནས་སྤོས་མང་པོ་ཞེ་པོ་ཞིག་བཏང་བཞག་དུས་ཙམ་པ་ལ་ད་ལྟ་འགོ་ཁྲིད་འདིའི་འོག་ལ་ཡ་གཤམ་འོག་ལས་བྱེད་གཞན་པ་ཞིག་བཏང་ཡོང་དུས་ཙམ་པ་སུ་ནས་ག་བ་ནས་སླེབས་ཀྱི་ཡོད་མགོ་ཚོས་ཀྱི་ཡོད་མ་རེད། དེ་ཡིན་དུས་འདི་ལ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གི་འགོ་ཁྲིད་ཟུར་པ་ཚོ་ཡིན་པ་ཡིན་ནའི་ད་ནང་ལ་ཡག་པོ་བྱས་ནས་ཁ་ལག་ཟ་ཡ་ད་དེ་ཚོ་མཐུན་རྐྱེན་ཚོ་ལ་ཡག་ཐག་ཆོད་སྦྱར་གྱི་རེད་ད། ལས་ཀ་བྱེད་མཁན་ཚང་མ་གཞུང་གིས་བཏང་གི་ཡོད་རེད། སྐད་ཆ་བཤད་ས་ཡོད་མ་རེད། འདི་ལ་ཡིད་ཆེས་བློས་འགེལ་ག་ཚོད་བྱེད་དགོས་ཀྱི་ཡོད་མེད་མི་ཚང་མ་ལོག་ད་བས་གཅིག་གཅིག་ལ་དོགས་པ་རྣམ་རྟོག་བྱས་ནས་བསྡད་རེད། ད་བོད་ནང་ལོགས་ལ་གནས་སྟངས་ད་རང་ཆགས་བསྡད་འདུག་བ། དེང་སང་ནང་མི་ཡིན་འདྲེ་ལས་ད་སྐད་ཆ་བཤད་ཕོད་མ་ཕོད་གནས་སྟངས། སྔས་མ་ཨིས་ཇར་མ་ནི་ལ་SS་ཟེར་ཡ་ཅིག་ཡོད་རེད། དེ་ཚོས་སྐྱེ་དམན་གྱི་པ་ཕ་སྒང་ལ་སོ་པ་བྱེད། པ་ཕའི་སྤུ་གུ་སྒང་ལ་སོ་པ་བྱེད་འདུག་བྱས་བྱས་ཁྱོན་ནས་སུ་གཅིག་ལ་བློས་འཁེལ་མ་ཐུབ་ཡ་གནས་སྟངས་འདི་འདྲའི་དེང་སང་བོད་ནང་ལ་ཡོང་བསྡད་ཀྱི་འདུག་བ། ད་འདི་གི་ད་ལྟ་རྒྱ་ནག་དམག་མིའི་འགོ་ཁྲིད་ཚོ་ལ་འདི་བྱེད་ཡ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། དམག་མི་གི་གཞུང་གཏོར་བརླག་མ་རྒྱག་ཡ་གི་བཀག་གི་ཡོད་རེད། ད་ཞི་ཅིན་ཕིང་དུས་ཚོད་དེ། འཛམ་བུ་གླིང་གི་ནང་ལོགས་ལ་ཕལ་ཆེར་རྒྱ་ནག་ནང་བཞིན་ལུང་པ་ཡོད་ཀྱི་མ་རེད། རྒྱལ་ཁབ་ནང་ལོགས་ཀྱི་སྲུང་སྐྱོབ་ལ་འགྲོ་སོང་དང་རྒྱལ་ཁབ་ཕྱིའི་སྲུང་སྐྱོབ་འགྲོ་སོང་བྱས་པ་ཡིན་ན་རྒྱལ་ཁབ་ནང་གི་སྲུང་སྐྱོབ་ལ་ཡ་འགྲོ་སོང་མང་ང་བཏང་གི་ཡོད་རེད་ཟེར་འདི་ཡོངས་གྲགས་བཤད་ཀྱི་ཡོད་རེད། འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་གཞུང་ཟིན་མཁན་དང་གཞུང་ཟིན་སའི་བར་ལ་ཡ་ཡིད་ཆེས་མེད་པའི་རྣམ་པ་འདི་རང་བཞིན་གྱིས་སྟོན་གྱི་ཡོད་རེད་ད། ཨ་ནི་རྒྱ་གར་གྱི་ཧི་མ་ལ་ཡ་ལ་ཡ་ལ་དྭགས་དེ་བ་ལ་ཡ་རྙོག་དྲ་བཤད་བསྡད་ཡ་བཟོ་འདྲ། ཨ་རུ་ན་ཅལ་རྙོག་དྲ་བཤད་བསྡད་ཡ་བཟོ་འདྲ། རྒྱ་གར་ལ་ཡ་འཚེར་འཚེར་བྱས་བསྡད་ཡ། ལྷོ་རྒྱ་ནག་རྒྱ་མཚོ་གི་ས་ཆ་དེ་གའི་ཚང་མ་ཁོ་རང་ཚོ་ཡིན་བཤད་བསྡད་ཡ། ཇ་པན་གྱི་སེན་ཀ་ཀུ་ཨའི་ལན་ཟེར་ཡ་དང་ད་དའེ་ཝུ་ཨའི་ལན་ཟེར་དེ་ཚོ་ཐད་ཀར་ལ་མར་རྙོག་དྲ་བཤད་བསྡད་ཡ་མང་པོ་ཅིག་རྒྱ་ནག་དམར་པོའི་གཞུང་སྟོབས་ལོག་བརྒྱབ་ས་རེད་བསམ་པ་ཡིན་ན། དེའི་ཉེན་ཁ་ཆེ་ཆུང་ལ་དཔག་པའི་གི་དམག་ཞིག་རྒྱག་གི་རེད་ཁོ་ཚོས། གང་ལྟར་རྒྱ་ནག་དམར་པོའི་གཞུང་ཟ་ས་རེད་བསམ་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་ན་དེ་ནས་གཞི་ནས་ཐེ་ཝན་ལ་དམག་རྒྱབ་སྲིད་ཀྱི་རེད་མ་གཏོགས་ཅིག་གི་ད་ལྟ་ཐེ་ཝན་ལ་དམག་རྒྱབ་ཐུབ་པའི་གནས་སྟངས་ཡོད་མ་རེད། དེ་ངས་དཔྱད་པ་བྱེད་ལབ་ཀྱི་ཡོད་ཟེར་ལབ་ཀྱི་ཡོད། འོ་དེ་འདྲའི་ཅིག་གི་གནས་སྟངས་ཡོད་དུས་ཙམ་པ་ལ་ཕ་གིའི་ད་རྒྱ་ནག་གི་ཕ་གིའི་དེ་གཞུང་འདི་ད་ལྟ་ཡག་པོ་ཅིག་བྱས་མ་ཐུབ་པ་འདྲ་བོ་བྱས་ན་ད་ལས་རྨས་མང་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། གཞུང་གི་ངོས་ནས་21.6%བཤད་ཀྱི་ཡོད་རེད། སྒེར་པ་དེ་འདྲས་ཀྱིས་བཤད་དུས་ཙམ་པ་46%ལྷག་བཤད་ཀྱི་ཡོད་རེད། ཁ་ཤས་51བཤད་ཀྱི་ཡོད་རེད། གཞོན་སྐྱེས་ལོ་16་ནས་24་བར་ལ་ཡ་གཞོན་སྐྱེས་ས་ཡ་12་13་ཅིག་ལས་ཀ་མེད་རེད་ཟེར་བཤད་ཀྱི་ཡོད་རེད། ད་ལྟ་རྒྱ་ནག་ནང་ལོགས་ལ། ཨོ་སི་ཀྲེ་ལི་ཡ་དང་ཨ་མི་རི་ཀ་དེ་བ་སློབ་སྦྱོང་བྱས་འགྲོ་སོང་མང་ཐག་ཆོད་བཏང་ནས་ཕར་སླེབས་བྱས་ད་དེང་སང་ཞིང་ཁ་ལས་ཀ་བྱེད་ག་རྒྱུག་ལབ་ཀྱི་ཡོད་རེད་བ། ཞི་ཅིན་ཕིང་སྔས་མ་མའོ་ཙེ་ཏུང་གིས་བཤད་པ་ནང་བཞིན་བྱས་བྱས། དེ་འདྲའི་གནས་སྟངས་ཡོད་རེད། ཕྱིའི་ཚོང་འབྲེལ་ཉུང་རུ་ཕྱིན་བསྡད་ཡོད་རེད། ནང་ལ་ཚུར་ཅ་ལག་ཉོ་ཡ་ཉུང་རུ་ཕྱིན་བསྡད་ཡོད་རེད། རྒྱལ་ཁབ་ཀྱི་ཐོན་སྐྱེད་ཉུང་རུ་ཕྱིན་བསྡད་ཡོད་རེད། འདི་ལ་PMI index ལབ་ཡ་ཅིག་ཡོད་རེད། Purchasing Managers Index། འདིའི་གི་དཀྱིལ་དེ་50་རེད། 50་འི་འོག་ལ་ཟགས་པ་ཡིན་ན་རྒྱལ་ཁབ་ཀྱི་ཐོན་སྐྱེད་མར་ཉུང་རུ་འགྲོ་གི་ཡོད་རེད། 50་འི་སྒང་ལ་ཡོད་ན་རྒྱལ་ཁབ་ཀྱི་ཐོན་སྐྱེད་ཡར་རྒྱས་འགྲོ་གི་ཡོད་རེད། ད་ལྟ་རྒྱ་ནག་50་འི་འོག་ལ་ཟགས་བསྡད་ཡོད་རེད། ད་དེའི་རྐྱེན་པས་ཀྱི་རང་བཞིན་གྱི་ལས་མེད་ཡོང་ཡ། ད་ཁང་པ་རྒྱག་ཡ་གི་ད་ལྟ་infrastructure དང་housing གི་company ཆེན་པོ་ཚོ་Evergrande ཟེར་ཡ་དང་Country Garden ཟེར་ཡ་ད་དཔེ་དེ་སྟོབས་ཆེན་པོ་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་ཁང་པ་དེ་འདྲའི་སྟོབས་ཆེན་པོ་རྒྱག་མཁན་ཡོད་ཀྱི་མ་རེད། བོང་གུ་ཐོན་བསྡད་པ་ད། འདི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་25%་ནས་30་བར་ཆགས་ཀྱི་འདུག་ཟེར་བ། GDP གི་ད་Gross Domestic Product འདི་ལ་དུས་ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། 2008་ལ་ཡ་ཨ་མི་རི་ཀ་ལ་ཡ་housing bubble བྱུང་ནས་ད་ལྟ་ཁང་པའི་གི་དཀའ་ངལ་བྱུང་ནས་འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་གྱི་ག་རེ་ཟེར་དགོས་རེད་ད་གོད་ཆག་ཆེན་པོ་བྱུང་བ་རེད་བ། འདི་བྱུང་པའི་སྐབས་དེ་ལ་རྒྱ་ནག་གིས་ཞེ་པོ་ཅིག་གི་མི་མང་ལ་མར་རོགས་བྱས་ཡོད་རེད། དངུལ་མང་པོ་བཏང་ཡོད་རེད། ད་ལྟ་དཀའ་ངལ་དེ་འཕྲད་འདུག་གི་ཡོད་དུས་ཙམ་པ་རྒྱ་ནག་གཞུང་དངུལ་འགྲོ་སོང་བཏང་ཡ་ཡོད་མ་རེད། སྐྱེད་ཀ་མར་བཅག་གི་ཡོད། གཞན་པ་ལུང་པ་ཚང་མ་སྐྱེད་ཀ་ཡར་འཕར་བསྡད། ད་ ད་འདི་ད་ཁྱོད་ཚོ་ཧ་གོ་གི་རེད། འདི་ད་ངས་བཤད་དགོས་མ་རེད་བ། ག་རེ་ཟེར་ན་མོར་གེཇ་འདི་ཀླད་པའི་ནང་འཛུལ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་སྐྱེད་ཀ་ཡར་འཕར་གི་འདུག་ཉུང་རུ་འགྲོ་གི་འདུག་ཁང་པ་གོང་འཕར་གི་འདུག་ཆག་གི་འདུག་ངས་འདི་བཙོང་ན་དགའ་ས་རེད་པས། གསར་པ་ཅིག་ཉོ་ན་ཡག་ས་རེད་པས། གཉིས་པ་ཅིག་ཉོ་དགོས་འདུག་མི་འདུག་ག་རེ་བྱེད་དགོས་འདུག་ད་འདི་ད་ཁྱོད་ཚོ་རྟག་པར་བསམ་བཏང་དུས་སྐྱེད་ཀ་ག་ཚོད་རེད། ཕེཌ་གི་ཆིཕ་གིས་ག་རེ་ལབ་འགྲོ་འདུག་འདི་ཉན་བསྡད་དགོས་རེད་བ། ད་ལྟ་བསྡད་དགོས་རེད་བ། ཡིན་ནའི་རྒྱ་ནག་གི་སྐྱེད་ཀ་མར་བཅག་གི་ཡོད། ག་རེ་ཟེར་ན་ཁང་པ་སྟོང་པ་ལྷག་ཡོད་རེད། ད་ཁང་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་མི་འབོར་དུང་ཕྱུར་14ལ་ཡ་ཁང་པ་རེ་རེ་ཐེ་བ་བརྒྱབ་པ་ཡིན་ནའི། ཁང་པ་ཐེ་བ་རེ་རེ་སྤྲད་པ་ཡིན་ནའི་ད་ལྟ་ཁང་པ་འདི་ཚོ་ཡོང་གི་རེད་ཟེར་བ་རེད། ད་མང་ཉུང་འདི་ག་ཞིག་བརྒྱབ་བཞག་ཡོད་ཟེར་བ་རེད། གོ་སི་ཊའུན་ཆགས་བསྡད། མི་དེ་ངས་ཡོང་མ་ད་ཁང་པ་སྟོང་པ་ལུང་པ་གང་ཞིག་བརྒྱབ་བྱས། ད་འདི་རྒྱ་ནག་གཞུང་གིས་སྐྱོབ་ཀྱི་མི་འདུག་བ། ཁ་སང་འདིའི་སྒོ་འབྱེད་དེ་གཟིམ་ཚར་ད། དམག་མིའི་ཇེ་ནེ་རལ་གཉིས་བརླག་ཚར། ཁོ་རང་རང་བསྐོས་རྒྱུར་ཞི་ཅིན་ཕིང་སྐབས་གསུམ་པའི་ནང་། ཁོ་ཚོ་ལྐོག་ཟ་རུལ་སུངས་ཐོག་ནས་ཡིན་པ་ཡིན་ན་དེའི་སྔོན་ནས་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པ་དེ་སྲིད་འཛིན་ཤེས་ཀྱི་ཡོད་མ་རེད། ལོ་10འི་རིང་ལ་ཡང་ལྐོག་ཟ་རུལ་སུངས་ཁ་གཏད་བཅག་བྱས་ཁོ་རང་ཁ་གཏད་ཚང་མ་མེད་པ་བཟོས་པ་དང་། ཕྱི་སྲིད་བློན་ཆེན་བརླག་པ་རེད། བདེ་སྲུང་བློན་ཆེན་བརླག་པ་རེད། རྒྱ་ནག་གི་དངུལ་ཁང་ཆེན་མོའི་གི་འགན་འཛིན་ཟུར་པ་ཅིག་དེ་མར་ཕུད་ཚར་རེད། དམར་ཤོག་ཚོགས་པ་ནས། ཟ་ང་ཟ་ཡི་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ད་ལྟ་ང་ཚོ་མངོན་གསལ་མཐོང་ཡ་ཡོད་མ་རེད་མ་གཏོགས་ཅིག་རྒྱབ་ལ་ཡ་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་གསལ་པོ་རེད། དེའི་སྒང་ལ་དཔལ་འབྱོར་ཉམས་རྒུད་འགྲོ་ཡ་དང་དེ་ཚོ་བྱས་ཡོད་དུས་ཙམ་པ་ལ་ཡ་རྒྱ་ནག་གཞན་པའི་གི་སྟོབས་ཆེན་པོ་རེད་བསམ་ཡ་དེ་འདྲ་ཞིག་ཡོད་པ་ངས་བྱས་ན། ང་ཚོ་ཞིང་ཁ་ནས་ང་ཚོ་སྦེལ་ཀོབ་པའི་གཞིས་ཆགས་ནས་ཡིན་རྒྱུ་རེད། མ་རྒན་པགས་པ་ཕ་གིར་སྤུངས་བཞག་པ་དང་གཅིག་པ་རེད། ཙག་ཙག་ཅིག་པར་མ་པར་རེད་ད། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཡོད་རེད། དེ་ཡིན་དུས་ཙམ་པ་ད་ངས་ད་ལྟ་དེ་དྲི་བ་འདི་ལ་ཡ་ངས་བལྟས་ད་དྲི་བ་དྲི་མཁན་གཞན་པ་ཞིག་ད་མེད་དུས་ཙམ་པ་རྒྱ་ཆེ་ས་ནས་ཁྱེད་རང་ཚོ་གནས་ཚུལ་དེ་ཤེས་པ་འདྲ་བོ་ཞིག་ན་གཞན་པ་ལ་འགྲེལ་བཤད་རྒྱག་ཡ་ལ་ཕན་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཙོ་བོ་དེ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ག་འདྲའི་ཆགས་ཀྱི་འདུག་དེ་ནས་རྒྱ་ནག་ནང་ལོགས་ལ་འགྱུར་བ་ག་འདྲའི་འགྲོ་གི་འདུག་ཨ་ནི་བོད་ནང་ལོགས་ལ་གནས་སྟངས་ག་འདྲའི་ཆགས་ཀྱི་འདུག་འདི་ལ་དཔག་པའི་གི་ཨ་ནི་ང་ཚོ་སྲིད་ཇུས་ཟིན་དགོས་ཡ་ཚོ་ཟིན། ལངས་ཕྱོགས་ཟིན་དགོས་ཡ་ཚོ་ཟིན། འདུག་བྱས་འགྲོ་དགོས་རེད། གཞན་པ་རྒྱ་ནག་སྟོབས་ལོག་རྒྱག་ཡ་ལ་སུ་གཅིག་འདོད་པ་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་འཛམ་བུ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་པ་ཆགས་ཡོད། རྒྱ་ནག་སྟོབས་ལོག་བརྒྱབ་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་གྱོང་གུད་ཆེན་པོ་འགྲོ་གི་ཡོད་རེད། འདི་རྒྱབ་བཅུག་གི་མ་རེད། སྟོབས་ཆེན་རྒྱལ་ཁབ་ཚོས་ར། ཡིན་ནའི་ད་ལྟ་རྒྱ་ནག་སྟོབས་ཆེན་པོ་འདི་ལས་ལྷག་ཅིག་སྟོབས་ཆེན་པོ་བཟོ་ཡ་གི་འདོད་པ་འདི་འཛམ་བུ་གླིང་གཞན་པ་ལ་མི་འདུག་ད་ང་ཡོ་རོབ་ལུང་པ་མང་པོ་སྐོར་ར་བརྒྱབ་པ་ཡིན། བྱང་ཤར་ངོས་ལ་སྐོར་ར་བརྒྱབ་པ་ཡིན། དེ་ནས་ཚུར་སྐོར་ར་བརྒྱབ་པ་རེད། ཚང་མ་ལོག་གི་གང་ལྟར་ངས་ཁོ་ཚོས་བསྙད་དགོས་ཀྱི་དམ་ལ་ང་དེ་ཟེར་གི་འདུག་ད་འབྲུག་གིས་ང་ཚོ་སོ་རྒྱག་གི་འདུག Dragon is biting us ལབ་གི་ཡོད། ངས་བསྙད་ཚར་ལབ་གི་ཡོད་བ། འབྲུག་དེ་སོ་རྒྱག་ཐུབ་པ་བཟོ་མཁན་དེ་སུ་རེད། ཁོ་ལ་ཡང་ཁ་ལག་སྤྲད་བསྡད་མཁན་དེ་སུ་རེད། ཨ་མི་རི་ཀ། ཡོ་རོབ། ཇ་པན། ཐའེ་ཝན་ཚང་མར་ད་མ་རྩ་མང་པོ་བཅུག་རེད་ག་ལ། ད་ད་ལྟ་འབྲུག་གིས་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་ད་དུང་ཕར་ཁ་ལག་སྤྲད་བསྡད་པ་དེ་ནི་སུའི་ནོར་འཁྲུལ་རེད་ལབ་གི་ཡོད། ད་ཚོ་བསམ་བློ་བཏང་ཡ་མང་པོ་ཡོད་རེད། དཔེ་རེད་རེད་བ། ཡིན་ནའི་བསམ་བློ་བཏང་ཡ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོའི་གནས་སྟངས་ཚང་མ་ཤེས་པ་དང་ཨ་ནི་བོད་པའི་གི་དྲག་པོ་བྱས་པ་ཡིན་ན་ང་ཚོ་ལ་ཁེ་ཕན་ཡོང་ས་རེད་ཡོང་ས་མ་རེད། བོད་པའི་གི་དྲག་པོ་བྱས་པ་ཡིན་ན་ཨ་ལེ་དང་པོ་ང་ཚོ་གྲུབ་འབྲས་ཐོན་ཡ་ཡོད་རེད་ཡོད་མ་རེད། དོན་དག་གཞན་པ་ཅིག་ངས་ག་དུས་ནས་ལབ་གི་འདུག་ང་ཚོ་རེ་བ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བཞག་དགོས་ཟེར་ཡ་དེ་ཨ་མི་རི་ཀ་ལ་ང་ཚོ་འབྲེལ་བ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཨ་མི་རི་ཀའི་གི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་བསམ་ན་ང་ཚོ་ལྐུགས་པ་རེད། ཨ་མི་རི་ཀའི་ཁེ་ཕན་དང་བོད་ཀྱི་ཁེ་ཕན་དེ་མཐུན་གྱི་འདུག་ན། ཨ་ནི་ང་ཚོར་གོ་སྐབས་ཡོད་རེད། དེ་ནང་བཞིན་ཨ་མི་རི་ཀ་དང་རྒྱ་གར་ག་ཚོད་བོད་པ་དང་རྒྱ་གར་གྱི་ཁེ་ཕན་དེ་མཐུན་གྱི་འདུག་ན་ང་ཚོར་གོ་སྐབས་ཡོད་རེད། མཐུན་གྱི་མེད་པ་ཡིན་ན་རྒྱལ་ཁབ་གཞན་པ་དེ་གི་ཁེ་ཕན་ཕར་གློད་ནས་ང་ཚོའི་ཁེ་ཕན་ཚུར་བླང་གི་རེད་བསམ་པ་ཡིན་ན་དེ་ང་ཚོ་ནོར་འཁྲུལ་རེད་ད། དེ་ང་ཚོ་ཡོང་ཡ་ཡོད་མ་རེད། བྱས་ཙང་བོད་པའི་གི་དྲག་པོའི་གི་ལས་ལ་འཇུག་པ་ཡིན་ན། རྒྱ་ནག་གི་ད་ལྟའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཁོང་ཚོའི་ཤུགས་ཡོད་པ་ནང་བཞིན་བྱས་ནས་དེ་ནི་ང་ཚོ་དྲག་སྤྱོད་པ་ཟེར་ནས་མིང་བཏགས་བྱས་ཨ་ནི་ང་ཚོ་རྩ་མེད་བཟོ་ཡ་ལ་ཁོང་ཚོའི་ལག་ཆ་ང་ཚོས་ཕར་སྤྲད་ཀྱི་ཡོད་ད། ཁོང་ཚོས་འཚོལ་དགོས་ཡ་ཡོད་མ་རེད། ད་ལྟ་ང་ཚོ་འཚེ་བ་མེད་པའི་ལས་འགུལ་སྤེལ་གྱི་ཡོད་དུས་ཙམ་པ་རྒྱ་ནག་གཞུང་གིས་འདི་ལ་གདོང་ལེན་བྱེད་ཡ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། འཚེ་བ་མེད་པ་ལ་གདོང་ལེན་བྱེད་ཡ་དེ་ལ་དཀའ་ལས་ཁག་ཡོད་རེད། འཚེ་བ་ལ་འཚེ་བའི་གི་གདོང་ལེན་བྱེད་ཡ་ལས་སླ་ཡོད་རེད། ག་རེ་ཟེར་ན་ཁོང་ཚོ་སྟོབས་ཡོད་རེད། ཁོང་ཚོ་བྱང་ཆུབ་བསྡད་ཡོད་རེད་བ། ད་གདུག་རྩུབ་བཏང་ཡ་ལ་བསད་གཏུབ་བྱེད་ཡ་དང་བརྙས་བཅོས་བྱེད་ཡ་བཙོན་ཁང་ནང་བཅུག་ཡ་སྡུག་རུས་མེ་མཛད་བྱེད་ཡ་དེ་ཁོང་ཚོ་བྱང་ཆུབ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དྲག་པོ་བྱེད་མི་བྱེད་ཟེར་ཡ་འདུག་ག་ལ་བསམ་བློ་མང་པོ་བཏང་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ང་རང་ཚོའི་གི་སྟོབས་ག་རེ་རེད། ང་ཚོའི་མི་འབོར་ག་རེ་རེད། ས་ཆ་ག་རེ་རེད། ས་ཁྱོན་ག་རེ་རེད། ཚང་མ་བལྟས་བྱས་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས་ད་ལྟ་ང་ཚོ་འདི་བྱེད་ནི་འདི་རེད་འདི་མ་རེད་ཟེར་ནས་ལབ་ཐུབ་ཡ་སྐད་ཆ་དེ་མ་རེད། དེ་ཡིན་དུས་ད་ལྟའི་གི་དུས་ཚོད་འདི་ལ་ ང་ཚོ་མུ་མཐུད་ནས་འགྲོ་ཡ་བྱེད། དྲི་བ་མང་པོ་ཡོད་ན་ནི། དྲི་བ་འདུག་པས། དྲི་བ་ཡོད་པས། ཡ་ད་དྲི་བ་ག་ཚོད་ཡོད་ནའི་མཉམ་དུ་ཅིག་བཏང་ཞུ་ཡ། ངས་ནམ་རྒྱུན་འདི་ལབ་དུས་ང་ཁ་ལག་གལ་ཆེན་པོ་མེད་ད་ཟེར། ཁྱོད་ཚོ་གྲོད་ཁོག་ལྟོགས་ན་ཡང་རླུང་ལངས་སྲིད་ཀྱི་རེད་བ་ཡ། ཨ་ནི་དྲི་བ་དེ་སྐྱོ། Hello, check. བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཡིན། ཨ་ནི་སྐུ་ངོ་སྲིད་སྐྱོང་ལགས་བཀྲ་ཤིས་བདེ་ལེགས། ནིའུ་ཡོག་ལ། ཨ་ནི་ངེད་ཀྱི་ག་རེ་ཟ་དྲི་བ་དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། ཁ་སང་ཉེ་ཆར་ག་རེ་ཟ་ད་སྐུ་ངོ་སྤེན་པ་ཚེ་རིང་ད་ཕྱིའི་རྒྱལ་ཁབ་ལ་ཕེབས་ཀྱི་རེད་ལབ་དུས་སྒང་ལ། ཨ་ནི་ཁ་ཤས་ཅིག་གིས་དཀྲོག་གཏམ་ཨེ་འདྲ་སྤེལ་གྱི་འདུག་ལབ་ཡ་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། སྐུ་མཁྱེན་ད་འདི་མགྱོགས་པོ་འགྲོ་གི་འདུག་སྐར་མ་འདི། ངས་ལབ་ཡ་འདི་ག་རེ་ལབ་ཡིན་ལབ་ན་ར། མི་འགའ་ཤས་ཀྱིས་དཀྲོག་གཏམ་ཨེ་འདྲ་སྤེལ་གྱི་འདུག་ར། ཧ་ལ་མ་སོང་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ར་ཕྱི་རྒྱལ་ལ་མ་འགྲོ་བ་ཡིན་ན་གྲོས་ཚོགས་འདི་ཚོགས་ཐུབ་ཀྱི་ཡོད་པའི་གི་སྐད་ཆ་ཅིག་བཤད་ཀྱི་འདུག་འདི་ལ་ལན་ཅིག་རྒྱག་རོགས་གྱིས་གཅིག་གཉིས་པ་དེ་ད་བློ་བཟང་བསྟན་དགའ་ལབ་ཡ་ཞིག་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལ་འདི་དང་འདི་འདྲ་བོ་གི་ཨ་ནི་ག་ལབ་དགོས་རེད། ཕྱོགས་གཅིག་ནས་ང་ཚོ་རྒྱལ་རབས་བྲིས་ཀྱི་ཡིན་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱལ་རབས་ཧ་གོ་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ཁ་ཤས་ཀྱི་ཀླད་པ་དེ་ས་ཐང་པོ་མི་འདུག་ལབ་དགོས་རེད་བ། ག་ཅིག་ལབ་ན་རྒྱལ་བ་རིན་པོ་ཆེའི་སྐོར་ལ་འདྲ་མ་འདྲ་ཅིག་བཤད་བཞག་དུས་སྒང་ལ་བློ་བཟང་བསྟན་དགའ་འདྲ་བོ་ཅིག་ལབ་པ་ཡིན་པ་ཡིན་ན་སྡིག་པ་ར་ཛ་2་རེད་བ། འདི་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་སྡིག་པ་ར་ཛ་དང་པོ་ཐོན་པ་འདི་ལ་ཧ་ལས་ལས་བྱེད་ཀྱི་འདུག་སྡིག་པ་ར་ཛ་གཉིས་པ་ཐོན་པ་འདི་ལ་ཨ་ནི་ཁོ་རང་གི་བཤད་སྟངས་འདི་ལ་སྡིག་པ་ར་ཛ་དང་པོ་ལས་སྡུག་ག་འདྲ་བོ་ཅིག་མཐོང་གི་འདུག་བསམ་གྱི་འདུག་ར། དེ་ཡིན་དུས་སྒང་ལ་འདི་ཚོ་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཅིག་གཙང་མ་བཟོ་དགོས་རེད་པས་ཟེར་བ། དམིགས་བསལ་གྱི་ད་ཆུ་བཞི་སྒང་དྲུག་འདྲ་བོ་ཡིན་པ་ཡིན་ན་ག་ལབ་ན་འདི་ཁོ་རང་བློ་བཟང་བསྟན་དགའ་ཁོ་རང་རང་ཁམས་པ་འདྲ་བོ་ཅིག་ཡིན་དུས་སྒང་ལ་འདི་དང་འདི་འདྲའི་འདྲ་བོ་ཅིག་ངས་ཀྱི་མང་པོ་མཐོང་མྱོང་། འདི་བྱས་ནས་ངས་ཀྱི་ཨེམ་ཕ་སའི་ཛི་དེ་ཁམས་པ་རང་བྱེད་ཀྱི་ཡོད། དམིགས་བསལ་གྱི་ཆུ་བཞི་སྒང་དྲུག་ཨ་ནི་ངས་ཀྱི་དྲི་བ་གསུམ་པ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ཆོས་འཕེལ་ཐུབ་བསྟན་འདྲ་བོ་ཅིག་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ། ད་ཁོ་རང་གིས་ད་སྦེལ་ཀོབ་གཞིས་ཆགས་ལ་རི་སོར་འདྲ་བོ་ཅིག་བཟོས་ཡོད་རེད་ལབ་ཀྱི་འདུག་འདི་གི་སྒང་ལ་ཨ་ནི་ད་ཨ་ནི་ད་དགོན་པ་ཁག་ཁ་ཤས་ཀྱི་དང་མི་མང་ཁ་ཤས་ཀྱིས་དགག་པ་བརྒྱབ་པའི་སྐད་ཆ་འདུག་འདི་ཚོ་ཚང་མ་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་ག་ལབ་དགོས་རེད། ཁོ་རང་བོད་ཀྱི་ལས་ཀ་བྱེད་མཁན་ཅིག་ཡིན་དུས་སྒང་ལ་འདི་སྒང་ལ་ཁོ་རང་གིས་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། དམིགས་བསལ་གྱི་ད་ལྟ་རང་སྲིད་སྐྱོང་རང་གིས་ག་རེ་གསུངས་སོང་ལབ་པ་ཡིན་ན། ཨ་ནི་སྒང་ནས་ཞལ་འདེབས་རག་པ་ཡིན་པ་ཡིན་ནའི་བེད་སྤྱོད་དེ་ཏག་ཏག་ལ་བཏང་དགོས་ཀྱི་འདུག་ལབ་དུས་སྒང་ལ་འདི་སྒང་ལ་བསྡུ་རུབ་ཅིག་བྱེད་ཐུབ་ཀྱི་རེད་པས་ལབ་ནས་རེད་བ། ཨ་ནི་བཞི་པ་དེ་ག་རེ་ཡིན་ལབ་པ་ཡིན་ན་བུད་མེད་ཚོགས་པ་གིས་ད་གཞུང་འབྲེལ་མེད་པའི་ཚོགས་པ་གང་དང་གང་ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱི་ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ལ་མཉམ་ཞུགས་བྱས་ནས་ག་ལབ་ཀྱི་རེད། འདི་ལ་དབུ་མའི་ལམ་ལ་མཉམ་ཞུགས་བྱས་ནས་བྱེད་འགྲོ་གི་ཡོད་པ་ཡིན་ན་ཨ་ནི་ས་གནས་ག་བ་ག་ས་ནས་ཨ་ནི་རང་བཙན་འདྲ་བོ་དེ་ག་རེ་བྱས་ནས་ལབ་དགོས་རེད། འདི་དེ་གཙང་མ་བཟོ་དགོས་ཀྱི་རེད་དམ་མ་རེད་པས་ལབ་ནས་རེད་བ། ཨ་ནི་ངས་ཀྱི་ཚར་སོང་། དྲི་བ་ཞིག་ད་ལྟ་དྲི་བ་མཐའ་མ་ཡིན། དེ་དུས་ཚོད་འགོ་ནས་ཅིག་གནང་རོགས་གནང་། སྤྱི་ཟླ་3་པ་གི་2024་གི་སྤྱི་ཟླ་3་པ་ནང་ལོགས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་གལ་སྲིད་ཚོགས་མ་ཐུབ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་རེད་ཟེར། ངས་རེ་བ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་རིང་ངས་གསལ་བཤད་ག་རེ་བྱས་པ་ཡིན་ནའི་དེ་ང་ཚོ་སྤྱི་ཚོགས་ལ་འཁྲུག་མ་ཐེབས་ཡ་ཅིག་ཕན་ཡ་ཅིག་གི་རེ་བ་ཞུ་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གིས་ཡང་ང་ཚོ་དྲི་བ་དེ་འདྲའི་སླེབས་ཡོང་པའི་སྐབས་ལ་ཡང་ངས་ཅིག་བཤད་བཤད་རེད། འདི་ཡང་ཕར་ཚུར་གོ་བ་ལོག་སྒྲུབ་འདྲ་མ་འདྲ་བྱས་བྱས་ཡང་རྙོག་དྲ་ཐལ་བ་འདྲ་བོ་དེ་འདྲ་བཟོས་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད། དེ་རེད་པ། ད་དང་པོ་འདི་དཀྲོག་གཏམ་སྤེལ་བྱས་དེ། དཀྲོག་གཏམ་ད་ལྟ་དེ་གསུང་ཡ་དེ་ག་རེ་གསུང་གི་འདུག་ཟེར་ན། ང་གལ་སྲིད་ཕྱོགས་བསྐྱོད་ཕྱིན་མེད་པ་ཡིན་ན་ཨ་ནི་གྲོས་ཚོགས་ཚུགས་ཐུབ་ཀྱི་ཡོད་པའི་གི་གནས་སྟངས་འགྲེལ་བཤད་ཞིག་རྒྱག་གི་འདུག་བཀའ་ཤག་གི་ངོས་ནས་གྲོས་ཚོགས་ཚོགས་ཀྱི་མེད་རྩ་བ་ཉིད་ནས་ལབ་ཡོད་མ་རེད། རེད་པ། བཀའ་ཤག་ག་དུས་ཡིན་ནའི་གྲོས་ཚོགས་ཚོགས་ཆོག་ཆོག་བྱས་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་གསུང་ཡ་འདི་སྤྱི་འཐུས་ཀྱི་གྲུབ་ཆ་མ་ཚང་བའི་རྒྱུ་མཚན་ལ་བརྟེན་ནས་གྲོས་ཚོགས་ཚོགས་མ་ཐུབ་པ་རེད། དང་པོ་འདི་གསལ་པོ་བཟོ་དགོས་རེད། སྤྱི་འཐུས་ཀྱི་གྲུབ་ཆ་ཚང་གི་ཡོད་པ་ཡིན་ན། བཀའ་ཤག་གིས་བཀའ་ཤག་གི་ཁོ་རའི་ཉི་མ་ཏག་ཏག་རེ་ཞིག་ཡོད་ཡོད་རེད་མ་གཏོགས། གྲོས་ཚོགས་ཀྱི་ལས་རིམ་འདི་དུས་ཚོད་གཏན་འབེབས་སྔོན་ནས་བྱེད་ཀྱི་ཡོད་རེད། དཔེར་ན། སྤྱི་ཟླ་3་པའི་གྲོས་ཚོགས་ཚར་བའི་རྗེས་ལ་སྤྱི་ཟླ་9་པའི་གི་གྲོས་ཚོགས་ག་ཚོད་ཚོགས་དགོས་ཡོད་མེད་ང་ཡང་ཚོགས་གཙོ་བྱས་ཚར་བ་རེད་བ། ང་སྤྱི་འཐུས་ལོ་20་བྱས་ཚར་བ་རེད་བ། ད་ལྟའི་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། འདིའི་དུས་ཚོད་འདི་སྔ་ས་ནས་གཏན་འཁེལ་གྱི་ཡོད་རེད། ག་རེ་ཟེར་ན། འཛིན་སྐྱོང་གི་ལས་ཀ་བང་སྒྲིག་དགོས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ལས་ཀ་བང་སྒྲིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ། ཁོ་དུས་ཚོད་སྔོན་ནས་གཏན་འབེབས། དུས་ཚོད་ང་ཚོ་ད་གྲོས་ཚོགས་གཞན་པ་དང་འདྲ་གི་མ་རེད། འཛམ་བུ་གླིང་གི་གྲོས་ཚོགས་གཞན་པ་ཡིན་ན་ཉི་མ་རྟག་པར་རེ་ཞིག་གྲོས་ཚོགས་ཚོགས་ཡ་ཡོང་གི་ཡོད་རེད། ཁོ་གུང་སེང་གུང་སེང་ནས་ཕར་བཞག་པ་མ་གཏོགས་ཅིག་གིས་ང་ཚོ་ཡིན་ན་ལོ་གཅིག་ནང་ལ་ཐེངས་མ་གཉིས་མ་གཏོགས་འཛོམས་ཀྱི་ཡོད་མ་རེད། ལོ་གཅིག་ནང་ལ་ཐེངས་མ་གཉིས་མ་གཏོགས་འཛོམས་ཀྱི་མེད་དུས་ཙམ་པ་ལ། ཨ་ནི། གྲོས་ཚོགས་ཚོགས་ཡ་གི་གྲུབ་ཆ་དེ་མ་ཚང་བ་ཡིན་ན། ང་ཚོ་གྲོས་ཚོགས་ཚོགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཉི་མ་10་12་ཅིག་མ་ཚོགས་ཀྱི་ཡོད་མ་རེད་བ། ཁོ་ནི་རྒྱ་གར་འདྲ་བོ་ཅིག་མ་ཡིན་ན་གྲུབ་ཆ་ཚང་དགོས་ཡས་ཀྱི་ཆ་རྐྱེན་སྒྲིག་གཞི་ནང་ལ་ཡོད་རེད། ཀོ་རམ་ཚང་དགོས་ཡས་ཀྱི་ཊུ་ཐར་ཌི་གི་གསུམ་ཆ་གཉིས་ཚང་དགོས་ཡས་ཡོད་རེད་དེ། ཡིན་ནའི་མཚམས་མཚམས་ཆུ་ཚོད་10་པ་11་དེ་འདྲ་ལས་ཚོགས་ཀྱི་རེད། སྐད་ཆ་བཤད་མཁན་མི་ཁ་ཤས་ཅིག་དང་ཉན་མཁན་མི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཡིན་ནའི་ཚོགས་ཀྱི་རེད། ཡིན་ནའི་འདི་ཁོ་གྲུབ་ཆ་ཚང་འདུག་མི་འདུག་ལབ་ཡས་ཀྱི་ལས་རིམ་རྣམ་གཞག་ཅིག་མ་ཐོན་བར་དུ་ཁོ་ཚོ་ཚོགས་བསྡད་ཀྱི་རེད། རེད་བ། ད་ཨ་མི་རི་ཀའི་གྲོས་ཚོགས་ནང་ལ་གཟིགས་པ་ཡིན་ན་ཁྱེད་རང་ཚོས་རྟག་པར་གཟིགས་གཟིགས་པ་རེད་བ། སྐད་ཆ་བཤད་མཁན་དེ་གཅིག་པོ་ཕ་གིར་འགྲོ་གི་རེད་མ་གཏོགས་གྲོས་ཚོགས་འཐུས་མི་ཚང་མ་སོ་སོ་སོ་ལས་ཁུངས་ནང་བསྡད་བསྡད་ཡོད་རེད། སོ་སོའི་སྐད་ཆ་བཤད་ཡག་གི་བང་རིམ་དེ་སླེབས་དུས་ཙམ་པ་ཨ་ནི་འགྲོ་ཤེས་ཀྱི་རེད། ཡང་མིན་ན་འོས་བླུག་ཡག་གི་མཚམས་དེ་སླེབས་སོང་ན་ཕ་གིར་འགྲོ་དགོས་པ་རེད། འདུག་བྱས་ན་ད་གྲོས་ཚོགས་སོ་སོ་སོ་ཚོགས་སྟངས་མི་འདྲ་མང་པོ་ཡོད་རེད། ང་ཚོའི་གི་གྲོས་ཚོགས་འདི་ཡིན་གཅིག་མིན་གཅིག་གྲོས་ཚོགས་ཀྱི་གསུམ་ཆ་གཉིས་ཚང་དགོས། གསུམ་ཆ་གཉིས་དེ་མ་ཚང་བ་ཡིན་ན་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཆོག་གི་ཡོད་མ་རེད། ཨ་ནི་གྲོས་ཚོགས་འཐུས་མི་གི་གསུམ་ཆ་གཉིས་མ་ཚང་ནས་ཆགས་པ་རེད་མ་གཏོགས་གཅིག་གིས་བཀའ་ཤག་འདི་ནང་ལ་ཡང་གྲོས་ཚོགས་ནང་ལ་ཡོང་གི་མེད་བསམ་ནས་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་ཡོད་མ་རེད་ད་བསམ། འདི་གཅིག་གསལ་པོ་གཅིག་བཟོས་རེད། གཉིས་ནས་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཁ་སང་གྲོས་ཚོགས་ནང་ལ་ཉི་མ་དང་པོ་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་བཀའ་མོལ་གསུང་བབ་ལ་བལྟས་ནས། ཨ་ནི་བདེ་སྲུང་ལས་ཁུངས་འདི་ནང་ལོགས་ལ་ཡང་སྐད་ཆ་མ་བཤད་རང་བཤད་ཅིག་ཐུབ་པ་རེད། འདི་བདེ་སྲུང་ལས་ཁུངས་ཀྱིས་དང་དུ་བླངས་ནས་གྲོས་ཚོགས་ནང་ལོགས་ལ་བཤད་ཐུབ་པ་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་བཀའ་མོལ་རེད། ད་འདིའི་བར་ལ་ཡ་བཀུར་འོས་སྤྱི་འཐུས་གཅིག་གིས་གཞན་པ་སྐྱོན་བརྗོད་བྱེད་ས་དེ་གི་སྐྱོན་བརྗོད་བྱེད་ས་དེ་བྱེད་ས་འདི་གི་སྲིད་སྐྱོང་མིང་དང་བདེ་སྲུང་བཀའ་བློན་གྱི་མིང་འཁྱེར་ཡོང་བ་རེད། བདེ་སྲུང་ལས་ཁུངས་ཀྱི་མིང་འཁྱེར་ཡོང་བ་རེད། དེ་ཡིན་པ་སོང་ཙང་བདེ་སྲུང་ལས་ཁུངས་ཀྱིས་གནས་ཚུལ་ཅིག་གསུང་དགོས་བྱུང་བ་རེད། ཡིན་ནའི་གནས་ཚུལ་གསུངས་པ་འདིའི་ནང་ལོགས་ལ་སྐྱོན་བཙུགས་སའི་གི་བཀུར་འོས་སྤྱི་འཐུས་འདིའི་གི་དོགས་པ་ཡོད། རྣམ་རྟོག་ཡོད། འདི་བྱས་པ་རེད། གཉིས་བྱས་པ་རེད་ཟེར་ན་ང་ཚོ་ཚིག་གཅིག་བཀའ་ཤག་ངོས་ནས་ཞུས་མེད། གྲོས་ཚོགས་ནང་ལོགས་ལ། བདེ་སྲུང་བཀའ་བློན་གྱིས་གསུངས་ཡོད་མ་རེད། ངས་སྡོམ་ཅིག་བརྒྱབ་པ་ཡིན། བཀའ་ཤག་ངོས་ནས་འདིའི་ནང་ལོགས་ནས་ཚིག་གཅིག་ཞུས་མེད། ད་གནས་སྟངས་དེ་འདྲ་ཅིག་སླེབས་པ་རེད། ད་ཡང་དགའ་ཆེན་མ་བཟོས་ནས་ཕལ་ཆེར་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་བཀའ་ཤག་གིས་བཟོ་གི་ཡོད་རེད་ཟེར། བཀའ་ཤག་གིས་འདི་གཙང་མ་མ་བཟོས་བར་དུ་ཟེར་ཡ་བཟོ་བའི་སྐད་ཆ་ཞུ་གི་འདུག་བ། ང་ཚོ་ཁུངས་སྐྱེལ་དགོས་ཡ་གི་འགན་མེད་ད་ཟེར་ལབ་ཀྱི་ཡོད། བདེ་སྲུང་ལས་ཁུངས་ཀྱི་ལས་ཀ་ག་རེ་ཡིན་པ་ཡིན་ནའི་བདེ་སྲུང་ལས་ཁུངས་ལ་གནས་ཚུལ་ཞུ་མཁན་མང་པོ་ཡོད་རེད། ཡིན་ནའི་བདེ་སྲུང་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དེ་ཁོ་རང་ཁོ་རང་གི་བྱེད་སྟངས་ཤིག་ཡོད་རེད། འདི་ང་ཚོ་རྒྱུན་ལྡན་གྱི་ནང་བཞིན་བྱས་ནས་འགྲོ་གི་རེད། བྱས་ནས་འགྲོ་གི་རེད་བྱས་ནས་དེ་ངས་ཁ་སང་གྲོས་ཚོགས་ལ་ཞུས་ཡོད། དེ་ཁོ་གནས་ཚུལ་ག་ཚོད་ཅིག་གཙང་མ་བཟོ་ཡ་ཡོད་པ་ཡིན་ན་བཟོ་དགོས་ཀྱི་རེད་བ། བཀུར་འོས་སྤྱི་འཐུས་ལ་ཕན་གྱི་རེད། གྲོས་ཚོགས་ལ་ཕན་གྱི་རེད། བོད་མིའི་སྒྲིག་འཛུགས་ལ་ཕན་གྱི་རེད་བ། གཙང་མ་བཟོ་ཐུབ་ན། ང་ཚོའི་གནས་ཚུལ་གྱི་ཁུངས་འདི་འབྲེལ་ཡོད་རེད་ཟེར་ནས་ང་ཚོས་གསལ་པོ་བྱས་ནས་ཞུས་ཡོད། དེ་ཡིན་དུས་ཙམ་པ་ལ་ཁོ་འདིའི་སྒང་ལ་གནོན་པ་ག་རེ་ཡོད་པ་ཡིན་ནའི་ང་ཚོས་ཀྱི་འབྲེལ་ཡོད་ལ་འབྲེལ་བ་བྱས་རེད་མ་གཏོགས་ང་ཚོ་གཞུང་གཅིག་ཟིན་བསྡད་ཡོད་མ་རེད་པ། ང་ཚོ་ག་དུས་ནས་སྣང་བ་དག་བསྡད་ཀྱི་འདུག་ཁ་སང་ངས་གྲོས་ཚོགས་ལ་ཞུས་པ་ཡིན། ང་ཚོ་གཅིག་རང་བཙན་རྒྱལ་ཁབ་ཡིན་པའི་བཟོ་འདྲ། གཞན་པ་ལ་བཀའ་བཏང་ཡ་ཡོད་པའི་བཟོ་འདྲ་དེ་ཡོད་མ་རེད་ད། ཞིབ་འཇུག་བྱེད་གར་འགྲོ་དགོས་ཀྱི་ཡིན་ནའི་རྒྱ་གར་གྱི་སྡེ་ཚན་ནང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་རྒྱ་གར་གཞུང་གི་ངོས་འཛིན་གང་ཡང་མེད་པ། དེ་ཡིན་དུས་ཙམ་པ་ལ་གནས་ཚུལ་གྱི་ཁུངས་ཡོང་ས་དེ་ནས་ཨ་ནི་ང་ཚོས་ཕར་རྩད་གཅོད་ཞུ་དགོས་ཡ་དང་། ད་ལྟ་བར་དུ་ཁུངས་ཡོང་ས་དེ་ཚོ་གིས་ད་ལྟ་བར་དུ་དཔང་རྟགས་ཚུར་གནང་བཞག་པ་དེ་འདྲ་བྱུང་ཡོད་མ་རེད། དེ་ཁོ་རང་ཚོ་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་ལ་སྲིད་ཇུས་ཅིག་རེད། འབྲེལ་ཡོད་ཀྱི། དེ་ཡིན་དུས་ཙམ་པ་འདི་ང་ཚོ་ལ་བཙན་བཀའ་བཏང་བྱས་བཀའ་ཤག་གིས་གཅིག་གཅིག་གཅིག་དཔང་རྟགས་མ་སྟོན་བར་དུ་ཟེར་ཡ་ཟེར་བ་དེ་འདྲ་བཤད་ཡོད་མ་རེད། དེ་ང་ཚོ་འགན་འཁུར་ཐུབ་ཀྱི་མ་རེད། ཁུངས་སྐྱེལ་བྱེད་ཡ་གི་འགན་འཁུར་དེ་ང་ཚོ་མེད་ད་ཟེར་འདི་ང་ཚོ་གསལ་པོ་ཞིག་བཟོ་གི་ཡོད། གཅིག་གཉིས་ནས་གྲོས་ཚོགས་ཚོགས་མ་ཐུབ་པའི་འགན་འཁུར་འདི་བཀའ་ཤག་ལ་མེད་ད། འདི་བཀའ་ཤག་གྲོས་ཚོགས་ནང་ལ་ཡོང་གི་མེད་ཟེར་ནས་རྒྱུ་མཚན་གྱི་སྟེང་ནས་བྱུང་བཞག་པ་མ་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན། གཉིས། གསུམ་པའི་ཐོག་ནས་ད་རིང་གྲོས་ཚོགས་འདི་ནང་ལོགས་ལ་ཡ་བདེ་སྲུང་ལས་ཁུངས་ལ་ཡིད་ཆེས་མེད། བདེ་སྲུང་བཀའ་བློན་ལ་ཡིད་ཆེས་མེད་ཟེར་ནས་གསུང་མཁན་མང་པོ་བྱུང་བ་རེད། ག་རེ་ཟེར་ན་བདེ་སྲུང་ལས་ཁུངས་ནས་གནས་ཚུལ་འདི་མར་དར་བཞག་ཟེར་བཤད་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་གཅིག་གིས་གཞན་པ་དེ་ལ་ཡ་སྐྱོན་བརྗོད་བྱེད་ཡ་གི་ནང་དོན་འདི་ག་རེ་རེད་འདུག་བདེ་སྲུང་ལས་ཁུངས་དང་བཀུར་འོས་སྤྱི་འཐུས་གཞན་པ་དེ་གིས་སྐྱོན་བརྗོད་བྱེད་སའི་གི་བཀའ་མོལ་འདི་ག་པར་ཐུག་འདུག་ས་ཆ་ག་པར་རེད་འདུག་ད་ཐ་དད་རེད། བདེ་སྲུང་ལས་ཁུངས་ནས་གནས་ཚུལ་འགྲོ་ཡོད་པ་ཡིན་ན་སྐད་ཆ་གཅིག་ཙམ་གནས་དགོས་པ། འདི་སྐད་ཆ་གཅིག་པོ་མ་རེད། དེ་ཡིན་དུས་ཙམ་པ་བདེ་སྲུང་ལས་ཁུངས་ནས་གནས་ཚུལ་གྱར་མེད་ད་ཟེར་ནས་ང་ཚོ་གསལ་པོ་བཟོ་གི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ལངས་ཕྱོགས་གསུམ་འདི་ང་ཚོ་བརྟན་པོ་ཞེ་པོ་ཅིག་ད་མ་འོངས་པ་ཡིན་ནའི་ད་ལྟ་དྲི་བ་གཞན་པ་ཅིག་སླེབས་སོང་ཨ། དེ་ན་ཕྱི་ཟླ་3་པའི་གྲོས་ཚོགས་ཚོགས་ཐུབ་མ་ཐུབ་ཀྱི་གནས་སྟངས་འགྲོ། དེ་གྲོས་ཚོགས་ཚོགས་ཐུབ་མ་ཐུབ་དེ་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཡ་རེད་ཅིག་མ་གཏོགས་ཅིག་གིས་དེ་ང་ཚོ་ལ་འགན་ཡོད་མ་རེད། བཀའ་ཤག་ལ། བཀའ་ཤག་གིས་ལས་ཀ་བྱེད་བཞིན་རྒྱུ་འདིའི་ཐོག་ནས་ཚོགས་གཙོ་རྣམ་པ་གཉིས་ཀྱིས་འོ་ད་འདི་ག་ཅིག་ད་ག་རེ་ཆགས་སོང་ཡར་འཁྱེར་ཤོག་ཟེར་ལབ་པ་ཡིན་ན་ང་ཚོ་ཕུལ་ཡ་རེད། ཁ་སང་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་ལ་ཡིན་པ་ཡིན་ནའི། སྲིད་སྐྱོང་དང་དེའི་སྐབས་ལ་བཀའ་བློན་གཞན་པ་གཉིས་ཡོད། བཀའ་བློན་གཅིག་སྐུ་གཟུགས་བདེ་པོ་མེད་པ་ཆགས་ཐོག་ནས་དགོངས་ཞུ་རེད། ང་ཚོ་གསུམ་ཀ་བཀའ་དྲུང་། ཚོགས་དྲུང་ཚོགས་གཙོ་ཚོགས་གཞོན་ཚོགས་དྲུང་ཡོད་ས་ད་ཚོགས་གཙོ་ཚོགས་གཞོན་དང་ཚོགས་དྲུང་ཡོད་ས་ང་ཚོ་མར་བཅར་བྱས་གསལ་པོ་བྱས་ནས་ཞུས་པ་ཡིན། འདིའི་རྗེས་ལ་ང་ཚོ་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི། གྲོས་ཚོགས་ཀྱི་ལམ་སྟོན་ནི་ཡོད་མ་རེད་ད། གྲོས་ཚོགས་ཀྱི་ཐག་གཅོད་ནི་ཡོད་མ་རེད། གྲོས་ཚོགས་ཀྱི་གྲོས་ཆོད་ཡོད་མ་རེད། ཚོགས་གཙོའི་གི་བཀོད་ཁྱབ་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་བཀོད་ཁྱབ་བཏང་ཤག་དེ་མེད་དུས་ཙམ་པ་ད་ང་ཚོ་འདི་ནས་མར་ལས་ཀ་བྱས་པ་ཡིན་ན་ངོ་བོ་ག་འདྲ་ཞིག་སྒང་ལས་ཀ་བྱེད་འགྲོ་དགོས་རེད། དེ་བྱེད་དུས་ཙམ་པ་ལ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ལམ་སྟོན་དགོས་པ་ནས། ང་ཚོས་འབད་བརྩོན་བྱས་པ་རེད། གནས་ཚུལ་གཅིག་བྱུང་དུས་ཙམ་པ་ལ་འདི་ལ་ཡ་གཅིག་རྩད་གཅོད་འདྲ་བོ་ཞིག་བྱེད་དགོས་ཀྱི་ཡོད་ན། ད་ད་ལྟ་གལ་སྲིད་མ་འོངས་པར་རྩད་གཅོད་ཚང་མ་བྱེད་དགོས་ཀྱི་རེད་ཟེར་ན་དེ་ནས་ང་ཚོ་མང་པོ་བྱེད་དགོས་ཐུག་གི་རེད། རེད་བ། ཡིན་ནའི་ང་ཚོའི་ངོས་ནས་བདེ་སྲུང་གི་ཆ་རྐྱེན་བྱེད་དགོས་དེ་ང་ཚོ་བྱེད་འགྲོ་གི་རེད། ཞིབ་འཇུག་གཅིག་བྱེད་ལབ་དུས་ཉི་མ་གཅིག་གཉིས་གསུམ་ནང་ཚར་དགོས་ཀྱི་ཡོད་ཟེར་ན་དེ་དབང་ཡོད་རེད་བ། བཙན་པོ་དབང་ཡོད་རེད་བ། ཁོ་ཞིབ་འཇུག་ག་རེ་བྱེད་དགོས་ཀྱི་ཡོད་ནའི་གང་ལྟར་ན་བདེ་སྲུང་ལས་ཁུངས་ཀྱིས་ད་ལྟ་བར་དུ་ང་ཚོ་ཞིབ་འཇུག་བྱས་མེད། རྩད་ཞིབ་བྱེད་དགོས་ཡ་དེ་བྱས་པ་རེད། ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་དེ་ནས་མི་མང་པོ་སྐད་ཆ་དྲི་དགོས་རེད། དཔང་རྟགས་གས་ཚུར་འཁྱེར་ཤོག་ཟེར་ལབ་དགོས་རེད། མང་པོ་བྱ་དགོས་རེད་བ། དེ་ཚོ་གནས་ཚུལ་ཁག་ཁག་རེད། དེ་ང་ཚོའི་ངོས་ནས་བཀུར་འོས་སྤྱི་འཐུས་འདི་གིས་འདི་ནོར་ཤག་འདི་ནག་པོ་རེད། འདི་དཀར་པོ་རེད། ཁྱོད་འདི་བྱས་པ་འགྲིག་མི་འདུག་ཟེར་དེ་ང་ཚོ་ཚིག་གཅིག་ཞུས་མེད། དེ་ང་ཚོ་ལ་འགན་མེད་ད་ཟེར་ནས་འདི་ལབ་ཀྱི་འདུག་ད་ད་ལྟ་ག་རེ་ལབ་ཀྱི་ཡོད་རེད། ང་ཕྱི་ལོགས་ལ་འགྲོ་ཡ་དེ། ངས་ཚོགས་གཙོ་གཉིས་ལ་དང་པོ་ནས་ཕྱིན་ནས་གྲོས་ཚོགས་མ་ཚོགས་སྔོན་ནས་གསལ་པོ་བྱས་ནས་ཞུས་ཡོད། སྤྱི་ཟླ་ག་ཚོད་དགུ་པའི་གི་ཚེས་29ལ་ང་ལྡི་ལི་ནས་མར་ཐོན་དགོས་ཡོད་ད། ལྷོ་ཨ་མི་རི་ཀ་ལ་ལས་གཞི་སྒྲིག་ཡ་དེ་ལོ་གཅིག་ལྷག་འགོར་སོང་། དུས་ཚོད་བཟོ་དགོས་ཀྱི་ཡོད་རེད། ལས་ཁུངས་ཐུག་དགོས་ཀྱི། ཡུ་ནི་ཝར་སི་ཊི་ཚོ་འབྲེལ་བ་བྱེད་དགོས་ཀྱི་རེད། གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། འདི་ཚོ་ང་འདོད་པ་ག་བ་ཡོད་པ་ཡིན་ནའི་སྤེན་པ་ཚེ་རིང་འགྲོ་ན་ཁོ་ཚོ་ཕ་གིར་ཚུར་ཐུག་ཆོག་ཆོག་དེ་འདྲ་ཡོད་མ་རེད་ད། རེ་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 འགྲོ་དུས་ཚང་མ་ལ་ཡ་ཟླ་བ་མང་པོ་གྲ་སྒྲིག་བྱེད་དགོས་ཀྱི་རེད། མི་ཐུག་ཡ་ལ། དེ་ཚོ་ཚང་མ་ཚོགས་གཙོ་གཉིས་ལ་གསལ་པོ་གསལ་རྐྱང་ཞུས་ཡོད། ད་རེས་29ལ་ང་འགྲོ་དགོས་ཀྱི་ཡོད་ད། ད་དུང་མི་ཁ་ཤས་ཅིག་ཡར་ཡོང་ཡ་དང་ང་མར་འགྲོ་ཡ་ལ་ཁྱད་པར་ཅིག་བཟོ་གི་ཡོད་དུས་ཁ་ཤས་ལྡི་ལི་ལ་ཐུག་གི་ཡོད། གལ་ཆེན་པོ་དེ་འདྲ་རེད། གྲོས་ཚོགས་འཐུས་མི་དེ་འདྲ་རྒྱལ་ཁབ་གཉིས་གསུམ་ཅིག་འདུག་བྱས་ནས་མར་ཐུག་གི་ཡོད། དེ་ག་ཚང་མ་གསལ་པོ་བཟོས་ཚར། གྲོས་ཚོགས་ཚོགས་ཡ་གི་དུས་ཚོད་དེ་ལ་མ་ཚོགས་པ་བྱས། གྲོས་ཚོགས་ཚོགས་མ་བཅུག་རྒྱལ་སྤྱིའི་ནང་ལོགས་ལ་ཡང་ལས་ཀ་དེ་སྤེལ་ཐུབ་ཀྱི་མ་རེད་ཟེར་ན་ཁ་སི་བ་ད། ང་གཉིད་ཁུག་བསྡད་པ་རེད་ད། ཨ་ནི་ང་གུང་སེང་འགྲོ་ཤག་ཟེར་ལབ་ཀྱི་འདུག་ས། ད་ང་གུང་སེང་འགྲོ་འདོད་འདུག་པས། ང་དེ་རྒྱུགས་མ་ཚར་བསྡད་ཡོད། ད་ཉི་མ་མཐའ་མ་དེ་ང་མི་ནང་མི་ཉི་མ་གཉིས་གསུམ་ཅིག་ཐུག་ཡ་ཡིན། དེ་ང་ཐུག་ཆོག་མ་རེད་པས། ང་ལོ་གཅིག་ནང་ནང་མི་ཐེངས་མ་གཅིག་མ་ཐུག་ཡ་རག་གི་ཡོད་མ་རེད། དེ་ཐུག་ཆོག་མ་རེད་པས། སོ་སོ་སྒེར་གྱི་གུང་སེང་ག་ཚོད་འགྲོ་གི་འདུག་ནི། རེད་བ། དེ་ཧམ་པ་ཆེ་རེད་སྐད་ཆ་དེ་ཚོ། འགན་མ་འཁྱེར་བའི་སྐད་ཆ་རེད། འོ་དེ་ཡིན་དུས་ཚང་མ་ལ་ཡ། འདི་དཀྲོག་གཏམ་རང་རེད། ང་ཕ་གིར་བསྡད་ཡོད་པ་ཡིན་པ་ཡིན་ནའི། སྤྱི་འཐུས་རྣམ་པ་ཚོ་མ་ད་ལྟ་ཡིན་ནའི་ང་དེ་བསྡད་ཡོད་དེ་ནིའུ་ཡོག་ད་ལྟ་འདུག་བ། སང་ཉིན་གྲོས་ཚོགས་ཚོགས་ཀྱི་ཡིན་གསུངས་ན་ང་སང་ཉིན་ཕར་ལོག་ང་ཚོ་ཚོགས་བརྡ་ཅིག་སྒུག་བསྡད་ཡོད་རེད་མ་གཏོགས་ཅིག་ང་ཚོ་དེ་འཁྱམ་གར་འགྲོ་གི་ཡོད་མ་རེད། ད་ལས་ཀ་བྱེད་ནས་འགྲོ་བསྡད་ཡོད། དེ་ཡིན་དུས་ཚང་མ་གྲོས་ཚོགས་ཚོགས་མ་ཐུབ་པའི་འགན་དེ་ང་ཚོ་བཀའ་ཤག་རྩ་བ་ཉིད་ནས་མེད་ད་ཟེར་ང་དེ་གསལ་པོ་གསལ་རྐྱང་ཞུ་གི་ཡོད། གྲོས་ཚོགས་ལས་ད་ག་རང་ཡིན། མང་ཚོགས་ནང་ལས་ད་ག་རང་ཡིན། འོ་དེ་སོང་། ད་དེ་ནས་ད་ལྟ་དེ་མི་གཅིག་གི་མིང་བཏོན་བྱས་ཆོལ་ཁ་གཅིག་གི་མིང་བཏོན་སོང་། ད་འདི་ངས་ཧ་གོ་མེད། ད་ལྟ་མི་འདི་ང་ཧ་གོ། ང་སྤྱི་ཚོགས་དྲ་རྒྱ་ལྟ་གི་ཡོད་མ་རེད། ངས་སྤྱི་ཚོགས་དྲ་མི་འདི་ག་རེ་བཤད་ཡོད་མེད་ངས་ཧ་གོ་མེད། ཆོལ་ཁ་ག་ནས་ཡིན་མེད་ཧ་གོ་མེད། ཆོལ་ཁ་ག་ནས་ཡིན་ནས་མེད་ནས་ང་ཁྱད་པར་གང་ཡོད་མ་རེད་བསམ་གི་འདུག་ཆོལ་ཁ་ག་འདྲ་ནས་ཡིན་པ་ཡིན་ནའི་གང་ལྟར་བོད་པའི་སྤྱི་ཚོགས་ལ་གནོད་མཁན་བྱས་པ་ཡིན་ན་གནོད་ཡ་རེད་ཁོ། ར། དེ་ཆོལ་ཁ་བྱེ་བྲག་པ་གཅིག་ལ་ཡང་མིང་བཏགས་དགོས་དེ་ནི་གལ་ཡོད་མ་རེད་བསམ་གི་འདུག་ད་ཆོལ་ཁ་བྱེ་བྲག་པ་ཞིག་ནང་ལ་མི་མང་ཉུང་དེ་ནས་ཡོང་སྲིད་པ་རེད། དེ་ཆོལ་ཁ་འདི་ཁོ་གནས་ཚུལ་ཁག་ཁག་རེད་བ། ཡིན་ནའི་ཆོལ་ཁ་གཅིག་གང་ཚང་བཏགས་བཞག་པ་ཡིན་ན་ཡང་དེ་དཀའ་ངལ་ཅིག་ཡོད་རེད། དེ་ད་ལྟ་བསྡད་ཀྱི་མ་རེད་བ། ཆོལ་ཁ་དེ་ནང་ཡོད་ཚད་མི་ཚང་མ་གཅིག་པ་མ་རེད་བ། དེ་ཡང་ང་ཚོ་མཚམས་མཚམས་བཀའ་མོལ་གནང་དུས་ཙམ་པ་ལས་ཏོག་ཙམ་གཟབ་གཟབ་མ་གནང་ན་ང་ཚོ་མཚམས་མཚམས་སྤྱི་ཚོགས་ལ་ཕན་གྱི་ཡོད་བསམ་པ་ཡང་གནོད་ཡག་གི་དེ་ཆགས་ཡོད་རེད་བ། དེ་མི་དོན་དག་ཡིན་པ་ཡིན་ན་མི་དེ་མིང་དོན་དག་རང་གསུངས་བཞག་པ་ཡིན་ན་དེ་ཆོལ་ཁ་དང་འབྲེལ་བ་བཏགས་དགོས་ཡ་གལ་ཡོད་མ་རེད། རང་ཨ་འདི་གནས་ཚུལ་རྒྱ་ཆེ་རུ་འགྲོ་གི་རེད། ཨ་ནི་ཆོ་མེད་སྐྱོ་དེ་འདྲའི་མང་པོ་ཆགས་ཡོང་རེད། དེ་ཚོ་དྲན་ཁ་དང་ཏོག་ཙམ་གཟབ་གཟབ་གནང་ན་བསམ་གི་འདུག་ ཨ་ནི་དེ་ནས་སྤྱི་འཐུས་བྱེ་བྲག་ཅིག་སྐོར་ལ་ཡང་གང་ལྟར་ཅིག་གསུངས་པ་རེད། འདི་ཁོ་རང་སྒེར་གྱི་ག་རེ་རྒྱབ་ཀྱི་ཡོད་མེད་དེ་ང་ཇུས་གཏོགས་མེད། ཁོའི་གི་དངུལ་འདི་ག་ནས་ལེན་གྱི་ཡོད་མེད་ད་ལྟ་ངས་གསལ་པོ་ཤེས་ཀྱི་མེད། གལ་སྲིད་སྤྱི་པའི་གི་དངུལ་ཅིག་ཁོ་རང་གིས་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ནོར་འཁྲུལ་རེད། སྤྱི་པའི་གི་དངུལ་ཅིག་ཁོ་རང་བེད་སྤྱོད་བཏང་གི་མེད་པ་ཡིན་ན་དེ་ང་ལ་བཤད་ཡག་གི་ཐོབ་ཐང་གང་ཡང་ཡོད་མ་རེད། དེ་མི་སྒེར་སོ་སོ་སོ་གི་བྱེད་སྟངས་རེད་བ། ད་ད་ལྟ་དེ་ལ་ཡང་ཅིག་ཞལ་འདེབས་དང་ཅི་ཅི་གསུང་གི་འདུག་ད་མི་ཁོ་རང་སུ་མཉམ་དུ་ཕྱག་ལས་གནང་གི་ཡོད་པ་ཡིན་ནའི་འདི་གནང་མཁན་དེ་གིས་འདི་ཁོ་རང་ལ་ཡིད་ཆེས་བྱས་ནས་གནང་གི་ཡོད་ཀྱི་རེད་བ། ད་སུ་མཉམ་དུ་གནང་གི་ཡོད་པ་ཡིན་ནའི་ཡང་དགག་པ་རྒྱག་མཁན་ཚོ་ཡིན་པ་ཡིན་ནའི་ཁོ་རང་ལ་ཡིད་ཆེས་མེད་པ་བྱས་ནས་གནང་གི་ཡོད་རེད། དགག་པ་རྒྱག་གི་ཡོད་རེད། སྤྱི་འཐུས་ནི་ད་ལྟ་སྤྱི་འཐུས་ནང་སྤྱི་འཐུས་ལྷན་ཁང་ནང་ལ་ཡོད་པ་རེད། ང་ཚོ་ལ་ནི་ཡིག་ཐོག་ནས་དེ་རེད་དེ་རེད་དེ་རེད་བྱས་སོང་ཅི་ཅི་ཅི་དངུལ་དེ་རེད་སླེབས་སོང་ཟེར་ནས་ད་ལྟ་བར་དུ་བཀའ་ཤག་ལ་གང་ཡང་འབྱོར་མ་སོང་། བཀའ་ཤག་ལ་དེ་འདྲ་འབྱོར་བ་ཡིན་ན་ཨ་ནི་ང་ཚོས་བལྟ་དགོས་ཡ་ཡིན་ན་ང་ཚོས་བལྟ་ཡ་རེད། དེ་མ་གཏོགས་ཅིག་ང་ཚོ་ཚང་མ་ལོག་ལ་ཡ་འདུག་ཟིན་ལག་པ་འཆང་ནས་འགྲོ་བསྡད་ཡ་ཞིག་མ་རེད། དེ་ནས་བཞི་པ་འདི། ད་བུད་མེད་ཚོགས་པ་སྐོར་དེ་རེད། ད་བུད་མེད་ཚོགས་པ་ཁྱེད་རང་ཚོ་ངས་དེ་དཀའ་ངལ་སེལ་ཚར་བ་ཅིག་ལ་ཡང་ངོས་འཛིན་བྱེད་བསྡད་ཀྱི་ཡོད། ད་ད་ལྟ་ཕྱོགས་གཉིས་ཀ་གི་ཕྱོགས་ཚང་མ་ལོག་གི་འོས་བླུགས་ད་བདམས་ཚར་བ་རེད། ཁྲིམས་ལས་ཁྲིམས་ཀྱི་གནས་སྟངས་དེ་ཡུལ་ཁྲིམས་ལས་གཏུག་འགྲོ་གཏུག་འགྲོ་བྱས་རྗེས་གང་ལྟར་དེ་ངས་བརྒྱུད་རིམ་ཞིབ་ཚགས་པོ་བྱེད་ད་ཁ་ཚོ་ད་དུས་ཚེས་གྲངས་རེ་རེ་རེ་ཤེས་ཀྱི་མེད་དེ་སྤྱི་ཡོངས་ནས་བྱས་པ་ཡིན་ན་གང་ལྟར་ཅིག་དཀའ་རྙོག་སེལ་ཚར་བ་ད་འོས་བསྡུ་བྱས་ཚར་ཕལ་ཆེར་ད་ལྟ་དབུས་བུད་མེད་ལྷན་ཚོགས་ཀྱིས་དེ། ཡང་ཁྱང་ཡོད་རེད། དབུས་བུད་མེད་ཀྱི་ཚོགས་གཙོ་དེ་ཕེབས་བཞུགས་ཡོད་ས་རེད། ས་གནས་རེད་པ། ས་གནས་ཀྱི་དེ་ཚོགས་གཙོ་དེ་ཕེབས་བཞུགས་ཤག་ཕལ་ཆེར་དབུས་ཀྱི་དེ་ཕེབས་ད་ལྟ་དེ་ཕེབས་བཞུགས་ཡོད་ས་རེད་ད་རེས། དགོང་དག་དེ་ཕེབས་ཀྱི་ཡོད་ཀྱི་རེད། དེ་ད་གལ་ཆེ་ཤོས་དེ་ངས་སྔོན་མ་ནས་ལབ་ཀྱི་ཡོད། ང་ཚོ་ཚོགས་པ་དེ་གའི་ནང་ལོགས་ལ་རྙོག་དྲ་མ་ཡོང་ཡག་དེ་ག་འདྲས་ཅིག་དགོས་ཀྱི་རེད་ལབ་པ་ཡིན་ན། སྔོན་མ་གཞོན་ནུ་གི་ཡང་ས་གནས་དཀའ་ངལ་འཕྲད་པ་རེད་པ་དེར་ནིའུ་ཡོག་ངས་ག་རེ་རེད་གཞོན་ནུ་ཡིན་ནའི་རེད་བུད་མེད་ཡིན་ནའི་རེད་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ལ་ང་ཚོ་བཀའ་བཏང་ཡག་གི་དབང་ཚད་ཡོད་མ་རེད་ད། བོད་མིའི་སྒྲིག་འཛུགས་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད། སོ་སོ་ཐག་ཆོད་ནས་འབྲེལ་དགོས་འདི་དབུས་གཅིག་གི་ཡན་ལག་ཡིན་པ་ཡིན་ན་ཡན་ལག་དེ་གི་དབུས་དེ་གི་བཀའ་བརྩི་དགོས་རེད། དེ་མ་གཏོགས་སྤྱི་པའི་སྒྲིག་འཛུགས་འགྲོ་སྟངས་ལྟར་བསྡད་ཀྱི་མ་རེད། གཅིག་དེ་གཅིག་དེ་གཉིས་ནས་དཔེར་ན་གཞོན་ནུ་འདྲ་བོ་ཕྱིན་པ་ཡིན་ན་གཞོན་ནུ་ལ་སོ་སོ་སོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡོད་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡོད་དུས་ཙམ་པ་ལ་དེ་དང་མཉམ་དུ་གཞོན་ནུ་འདྲ་བོ་ཕྱིན་ན་ཚོགས་མི་ཡོད་པའི་གི་ཚོགས་པ་ཅིག་བུད་མེད་ཡིན་ནའི་ཚོགས་མི་ཡོད་པའི་ཚོགས་པ་ཅིག་བྱས་ཙང་གཞོན་ནུའི་གི་ཚོགས་མི་ནང་ལ་ཡར་འཛུལ་མཁན་ཚང་མ་ལོ་གཞོན་ནུ་གི་དབུས་ཀྱི་ལྟ་གྲུབ་ལངས་ཕྱོགས་ལ་རྒྱབ་སྐྱོར་ཡོད་མཁན་ཞིག་དགོས་རེད། དེ་མེད་པ་ཅིག་བྱས་ཨ་ནི་ཚང་མ་སྒོ་ཕྱེ་ཤག་ནིའུ་ཡོག་རྦད་དེ་free for all བཟོ་འདྲ་ཅིག་རེད་དོ། ཨབ་ཐང་བཙལ་བ་ཡིན་ན་གང་སུ་མཉམ་དུ་ཨབ་ཐང་བཙལ་ནས་ཆོག་གི་ཡོད་ཟེར། གཞོན་ནུ་འོས་བླུགས་ན་ལས་མི་མང་སུ་འགྲོ་ནས་འགྲིག་གི་ཡོད་ཟེར། བུད་མེད་འོས་བླུགས་ནས་སུ་ལ་འདི་ཆོག་མ་རེད་པ། བུད་མེད་ཡིན་པ་ཡིན་ན་བུད་མེད་ཀྱི་ཚོགས་མི་ཡིན་པ། བུད་མེད་བུད་མེད་ལ་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡོད་རེད་པ། དབུ་མ་འགྲོ་གི་ཡོད་རེད། གཞོན་ནུ་ཡིན་ན་གཞོན་ནུ་གི་རང་བཙན་འགྲོ་གི་ཡོད་རེད། བྱས་ན་བུད་མེད་ཀྱི་ཚོགས་མིའི་ནང་ལ་བསྡད་མཁན་དེ་ག་ཚང་མ་ལོ་བུད་མེད་དབུས་རྒྱུན་ལས་ཀྱི་ལངས་ཕྱོགས་དེ་ལ་བརྩི་མཁན་ཅིག་འགྲོ་དགོས་ཡིན་ན། འགྲོ་བ་ཡིན་ན་ཨ་ནི་རྙོག་དྲ་ཡོང་བ་མེད་པ། ཚང་མ་ལོ་དབུ་མ་ལ་འགྲོ་མཁན་སླེབས་ཀྱི་རེད། ཨ་ནི་ཁོ་རང་བཙན་བཤད་དགོས་ཡ་མེད་རང་ཡོང་། གཞོན་ནུ་འདྲ་བོ་ཕྱིན་པ་ཡིན་ན་ཁོ་ཚོགས་མི་ཁོ་རང་གཞོན་ནུ་གི་དབུས་ཀྱི་བསམ་བློ་འཁྱེར་མཁན་ཅིག་སླེབས་པ་ཡིན་ན། ཨ་ནི་ཡང་དབུ་མ་ལ་ཕར་འགྲོ་ཟེར་ལབ་ཡ་དེ་རིགས་སྐད་ཆ་དེ་ཡོང་དགོས་ཡ་ཡོད་མ་རེད་པ། དེ་བྱས་ཙང་འདི་ཚོ་རྨང་གཞི་གི་ཐོག་ནས། རྨང་གཞི་རང་ནས་ས་གནས་རང་ནས་ཅིག་སྒྲོམ་གཞི་ཡག་པོ་ཅིག་བཟོས་པ་ཡིན་ན་གཞུག་མ་ང་ཚོ་རྙོག་དྲ་དགོས་ཀྱི་ཡོད་མ་རེད། རྨང་གཞི་ཁོ་རང་ནས་གཙང་མ་མེད་དུས་ཙམ་པ་ལ་ད་སུས་བླུགས་ནས་བླུགས་བླུགས་སུ་ཡོང་ནས་ཡོང་ཆོག་ཆོག་ཟེར་འགྲོ་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱུང་བ་ཡིན་ན་ད་ད་ལྟ་བུད་མེད་དཀའ་རྙོག་སེལ་ཚར་བ་དེ་དགའ་བོ་ཞེ་དྲག་བྱུང་། འདི་ཇུས་གཏོགས་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ངས་དོན་གཅོད་ལས་མངགས་བཞག་ཡོད། དོན་གཅོད་ཀྱི་ལངས་ཕྱོགས་ད་ག་རང་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཡིན་པའི་སོང་ཙང་། ཁོ་གཅིག་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས། ས་གནས་ཀྱི་ཡན་ལག་ས་གནས་གཅིག་པོར་བཙུགས་བཞག་རྒྱུ་ཡིན་ན་ཁོ་རང་ཁོ་རང་གནས་སྟངས་ཁག་ཁག་རེད། དབུས་ཀྱི་ཡན་ལག་ཞིག་ཡིན་པ་ཡིན་ན་ཁོ་ཁོ་རང་ཁོ་རང་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་འགྲོ་སྟངས་ཤིག་ཡོད་རེད། འདི་གའི་ཆ་ཚང་ཞིག་འགྲོ་ཐུབ་དགོས་རེད། ཨ་ནི་2024ཕྱི་ཟླ་3པ་ནང་ལ་གྲོས་ཚོགས་ཚོགས་ཐུབ་མ་ཐུབ་ད་དེ་ད་འདི་ཚོ་ང་ཚོ་ཡང་སྐད་ཆ་ཏོག་ཙམ་ད་མཐའ་ལ་མཐོང་འདུག་རེད་བ། གང་ལྟར་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ད་ཐེངས་དང་པོ་ང་ཚོ་སྔོན་རྩིས་གཏན་འབེབས་བྱེད་ཐུབ་མ་རེད། སྔོན་རྩིས་གཏན་འབེབས་བྱེད་མ་ཐུབ་ན་དེ་ནས་ཨ་མི་རི་ཀའི་government shutdown ལབ་ཡ་སྐད་ཆ་དེ་ཡོང་གི་འདུག་ཨ། འོ་དེ་ནས་ཤེས་ཡོང་གི་རེད། སྔོན་རྩིས་གཏན་འབེབས་བྱེད་མ་ཐུབ་ན། གྲོས་ཚོགས་ཁོ་རང་ཚོགས་མ་ཐུབ་ན། འདིའི་འགན་འདི་བཀའ་ཤག་ལ་མེད་ད། ང་ཚོ་བཀའ་ཤག་མཉམ་ཞུགས་བྱེད་དགོས་ཡ་སྔོན་རྩིས་ཕུལ་དགོས་ཡ་ཆ་ཚང་ཅིག་ང་ཚོ་ཕུལ་ནས་འགྲོ་གི་རེད་མ་གཏོགས་ཅིག་གི་ར། འདི་གྲོས་ཚོགས་ཁོ་རང་གི་གྲུབ་ཆ་མ་ཚང་བ་ཡིན་ན་ང་ཚོ་བྱས་ཡོད་མ་རེད། འདི་འགན་འདི་གྲོས་ཚོགས་འཁྱེར་དགོས་རེད་མ་གཏོགས་ཅིག་གི། གང་ལྟར་སྔོན་རྩིས་གཏན་འབེབས་བྱས་མ་ཐུབ་པ་ཡིན་ན། ས་ཆ་པ་ལ་པ་ཚང་མ་སྒོ་རྒྱག་པ་ཞིག་རེད་ནས། ཨ་ནི་ཕ་ མ་ཚོ་ཡང་ཁ་བཙུམ་བསྡད་ཀྱི་རེད། ང་ཚོའི་སྒྲིག་འཛུགས་ཁོ་རང་སྒོ་རྒྱག་པ་བྱེད་ཀྱི་རེད། ཨ་ནི་ང་ཚོ་ཚང་མ་ལ་ཁ་བཙུམ་བསྡད་པ་བྱེད་ཀྱི་རེད། ང་ཚོ་བཀའ་ཤག་ཡིན་ནའི་ཁ་བཙུམ་བསྡད་ཐུབ་ཀྱི་རེད་པས། འོ་དེ་ངས་དེ་འདྲས་ཅིག་ཡོང་ཡག་གི་རེ་བ་བརྒྱབ་ནས་ང་ད་ལྟའི་ཡིན་ནའི་ཡིད་ཆེས་བྱེད་སྡོད་ཀྱི་ཡོད། གང་ལྟར་བཅའ་སྒྲིག་གི་ཚོགས་ཆུང་དེ་ཕྱི་ཟླ་2་པའི་ཚེས་20་ཟླ་མཇུག་ལ་ཡ་ལས་བསྡོམས་སྙན་ཞུ་ཕུལ་དགོས་ཀྱི་ཡོད་རེད། ཁ་ཆེན་ཕྱི་ཟླ་9་པའི་སྔོན་ལ་ཕུལ་ཐུབ་མ་ཐུབ་དཀའ་ངལ་དེ་འདྲ་བྱུང་ཡོད་ས་རེད། ང་ཚོས་ཇུས་གཏོགས་བྱེད་ཀྱི་མེད། དེ་ཡིན་དུས་ཙམ་པ་ལ་ཡ་ཡང་གནས་ཚུལ་ཤེས་དགོས་ཡ་དེ་ནི་གལ་ཆེན་པོ་རེད། དེ་ཡིན་དུས་ཕྱི་ཟླ་2་པའི་ཟླ་མཇུག་ལ་ཡ་དེ་ཡི་ཚོགས་ཆུང་གི་ལས་བསྡོམས་ཆ་ཚང་ཅིག་ཕེབས་པ་ཡིན་ན་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཨ་ནི་བསྐྱར་བཅོས་བྱེད་དགོས་ཡ་དེ་གས་ཚང་མ་ཡོང་གི་རེད། ཁྲིམས་བཟོ་ཡ་གི་ལས་འགན་དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཁྲིམས་བཟོ་ལྷན་ཚོགས། དེ་བཀའ་ཤག་ལ་དབང་ཆ་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་བཀའ་ཤག་གིས་སྐད་ཆ་བཤད་ཆོག་གི་རེད། བསམ་ཚུལ་བཏོན་ཆོག་གི་རེད། ལས་རིམ་ནང་ལ་མཉམ་ཞུགས་བྱས་ཆོག་གི་རེད། ང་ཚོ་ལ་ལག་པ་བརྐྱང་ཡའི་དབང་ཚད་ཡོད་མ་རེད། སྲིད་སྐྱོང་ལ་ལག་པ་བརྐྱང་ཡའི་དབང་ཚད་ཡོད་མ་རེད། བཀའ་བློན་རྣམ་པ་ཚོ་ལ་ལག་པ་བརྐྱང་ཡའི་དབང་ཚད་ཡོད་མ་རེད། ཕྱག་བརྐྱང་ཡ་དེ་ག་ཚང་མ་ལོ་སྤྱི་འཐུས་ཀྱིས་ཐག་གཅོད་དགོས་ཀྱི་ཡོད་རེད། ད་དེ་རྒྱ་ནག་གིས་ང་ཚོ་ལ་བྱེད་མ་ཐུབ་ཡ་ཅིག་ང་རང་ཚོ་ང་རང་ཚོ་ལ་བྱེད་ཀྱི་ཡིན་མིན་ཞེས་དེ་ང་དོགས་པ་མེད། སྤྱི་འཐུས་ཀྱིས་ཏན་ཏན་ཕྱག་ལས་གནང་གི་རེད་བསམ་གྱི་འདུག་ཕྱི་ཟླ་3་པའི་ནང་ལོགས་ལ་ཡང་ཏན་ཏན་ལག་ལག་ཅིག་སྟོན་གྱི་རེད་བསམ་ནས་ང་རེ་བ་དེ་འདྲ་ཅིག་བརྒྱབ་ནས་བསྡད་ཡོད། ཨ་ནི་བཟང་ས་ནས་ད་ང་ཚོ་རེ་བ་བརྒྱབ་ནས་འགྲོ་དགོས་པ་དེ་བྱེད་དུས་ཙམ་པ་ལ་བཟང་ས་རེ་བ་འདུག་ཞིག་བརྒྱབ་འགྲོ་བསྡད་ཡོད། ཏན་ཏན་ང་ཚོ་ལག་ལག་ཅིག་ཐོན་གྱི་རེད་བསམ་བྱས་རེ་བ་འདུག་བྱས་ནས་རྒྱག་གི་ཡོད། དེ་མ་གཏོགས་གཅིག་གིས་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཆགས་པ་ད། ཨ་ནི་རྒྱ་ཅིག་དང་ཁ་གཏད་དགོས་ཀྱི་ཡོད་མ་རེད། རྒྱ་ནག་གཞུང་ཞིག་དང་དགོས་ཀྱི་ཡོད་མ་རེད། ཨ་ནི་free for all རེད། དེ་ནི་དེ་འདྲ་ཞིག་ད་མ་ཡོང་ཡ་རེ་བ་རྒྱག་གི་ཡོད། ཨ་ནི་ཁྱད་པར་མི་འདུག་ང་ཚོ་དེ་གནས་ཚུལ་ག་ཚོད་རེད། ད་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཞིག་ཡོང་བསྡད་ཀྱི་རེད། དམངས་གཙོ་རེད། དམངས་གཙོ་ཡིན་དུས་ཙམ་པ་ལ་ཡང་མིའི་བསམ་བློ་མ་མཐུན་པ་ཡོང་གི་རེད། མིའི་བསམ་བློ་མ་མཐུན་པ་ཡོང་བ་དེ་རང་བཞིན་ཡིན་པ་ཅིག་ང་ཚོ་ངོས་ལེན་བྱེད་དགོས་རེད་མ་གཏོགས་ཅིག་དེ་ཆོས་ཉིད། ང་ཚོ་བཀའ་ཤག་ལ་ངས་ག་དུས་ཡིན་ནའི་ག་རེ་ཞུ་གི་ཡོད། ད་ངས་ས་ཆ་གཞན་པ་མང་པོ་ལ་ཞུས་ཚར་བ་ཡིན། ང་ཚོ་ང་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོ་དུས་ཚོད་ཡོད་པ་དེ་བརྒྱ་ཆ་95་དེ་ལས་ཀ་རང་སྒང་དུས་ཚོད་བཏང་ཡིན། ད་བརྒྱ་ཆ་5་ཅིག་ཏོག་ཙམ་བློ་ཡེངས་སྲིད་པ་རེད། ཡིན་ནའི་སྤྱི་འཐུས་ཆབ་སྲིད་ལ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ད། གལ་སྲིད་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན་ཁུངས་སྐྱེལ་ཡོད་པ་ཡིན་ན་བཀའ་བློན་བྱེ་བྲག་པ་དེ་རེད་ཟེར་ལབ་ཀྱི་ཡིན་མ་གཏོགས་བྱེད་ཀྱི་ང་ཚོ་བཀའ་ཤག་མེད་ད་ཟེར་ལབ་ཀྱི་ཡིན། ད་ལྟའི་བཀའ་ཤག་འདི་གི་བསམ་བློ་འཁྱེར་སྟངས་འདི་ག་རེ་ཟེར་ན། མ་འོངས་པ་བཀའ་ཤག་སྐབས་16་པའི་ལས་ཀ་ག་རེ་བྱེད་འདུག་ལབ་ན། མ་འོངས་པ་ལས་ཀ་ག་ཚོད་བྱེད་འདུག་འདིར་སྡོམ་རྒྱག་གི་རེད་མ་གཏོགས་བཀའ་ཤག་སྐབས་16་པའི་གི་ཆབ་སྲིད་ག་ཚོད་བྱེད་འདུག་འདིར་སྡོམ་རྒྱག་གི་མ་རེད་པ། མི་གཉིས་ལྷག་ཡོད་པ་ཡིན་ན་ཆབ་སྲིད་ཡོད་པ་རེད། ཆེ་ཆུང་ལ་མ་ལྟོས་པའི། འདི་འཛམ་བུ་གླིང་འདི་མ་སྟོང་བར་དུ་ཅིག་ཡང་མིན་ན་ཚང་མ་ལོ་སངས་མ་རྒྱས་བར་དུ་ཅིག་གི་ཆབ་སྲིད་གནས་བསྡད་རེད། རྒྱ་ཆེ་ཆུང་ཁ་ཁ་རེད། ཤུགས་ཆེ་ཆུང་ཁ་ཁ་རེད་མ་གཏོགས་ཅིག་གི་ཆབ་སྲིད་གནས་བསྡད་རེད། དེ་ཡིན་དུས་ཙང་ང་ཚོ་ཆབ་སྲིད་ནང་ལ་ཡང་འཛུལ་ཡག་གི་ང་མིའི་ནང་ལོ་20་བསྡད་ཚར། སྤྱི་འཐུས་ནང་ལ་ར་ང་འདི་ཆབ་སྲིད་ནང་འཛུལ་ཡག་འདོད་པ་མེད། ད་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་ལས་ཀ་རང་ངོས་ནས་ཡང་ད་ལྟ་ཡིན་པ་ཡིན་ནའི་ལས་ཀ་རང་ད་གྲོས་ཚོགས་ཚོགས་མ་ཐུབ་ལས་ཀ་ཡང་མ་བྱེད་ཟེར་ལབ་པ་ཡིན་ན་འདི་ངས་འཁྱེར་གྱི་མ་རེད་ད། དཀྲོག་གཏམ་ག་རེ་ངོ་ག་རེ་རྒྱབ་ཀྱི་ཡོད་ནའི། ཨོ་ཐུགས་རྗེ་ཆེ། ཨ་ནི་དགོངས་དག་བྱས། ཐུགས་རྗེ་ཆེ།